ད་དེ་རིང་འདི་ནི་མ། ཟས་ཀྱི་དམ་པར་ཏིང་འཛིན་རོ་མཆོག་མྱོང་། བཀྲེས་པའི་སྡུག་བསྔལ་སེལ་བ་དིང་རི་བ་ཟེར་དེ་དིང་རི་བརྒྱ་རྩ་མ་45་པ་དེ་ལ། འོ་དེ་གསུངས་བཞག་ད། ད་ཏིང་ངེ་འཛིན་གྱི་རྩེ་གཅིག་ལ་མཉམ་པར་བཞག་ནས་བཞག་ན། ཨ་ནི་ཏིང་ངེ་འཛིན་གྱི་རོ་དང་ཏིང་ངེ་འཛིན་གྱི་ཨ་ནི་ཟས། དེ་འདྲའི་མྱོང་རྒྱུ་ཡོད་པ་ཡིན་པ་རེད། ད་ང་ཚོ་ལ་ཏིང་ངེ་འཛིན་གྱི་ཉམས་མྱོང་ག་གེ་ཡོད་མ་རེད་བ། མེད་ཡོང་དུས་ག་ལ་ཨ་ནི་ངོ་མ་དགའ་ལྡན་ནི་དགའ་ལྡན་རང་ཞིག་ལྷ་བརྒྱ་ནི་ལྷ་བརྒྱ་རང་ཞིག་ཟེར་རོ། དེ་འདྲའི་འགྲེལ་བཤད་ཞུ་ཡས་མ་འདུག་ཚིག་འགྲེལ་ཞེ་དྲག་ཞེ་དྲག་ཞུ་ཡས་ཅང་མི་འདུག་བ། ཟས་ཀྱི་དམ་པར་ཏིང་འཛིན་རོ་མཆོག་མྱོང་། བཀྲེས་པའི་སྡུག་བསྔལ་སེལ་ལོ་དིང་རི་བ། འོ་དེ་ལ་ད་འགྲེལ་པ་འདི་ནང་ལ་ཟས་ཀྱི་ནང་ནས་མཆོག་དམ་པར་ཆོས་དབྱིངས་དྲི་མ་མེད་པའི་ངང་ནས་རིག་ངང་ལས་གསལ་ངང་ལས་འཕྲོ་བའི་ཏིང་ངེ་འཛིན་ཞེས་བྱ་བ། ཁ་ཟས་རོ་སྐུའི་མཆོག་ཏུ་གྱུར་པ་དེ་མྱོང་ཞིག་དང་། དེ་ལྟ་བུའི་ཏིང་ངེ་འཛིན་གྱི་ཁ་ཟས་ཀྱི་རོ་མཆོག་མྱངས་པ་དེ་ཡིས་སྐྱེ་བ་གཏན་གྱི་བཀྲེས་པའི་སྡུག་བསྔལ་ཞེས་བྱ་བ་དེ་ཉིད་སེལ་ལོ། དིང་རི་བ་གསུངས། འོ་དེ་ད་ཚིག་འགྲེལ་དེ་འདི་སྐྱོན་བཞག་བྱས་ཙང་ད་ཏིང་ངེ་འཛིན་ལ་ད་གོམས་འདྲིས་ཏན་ཏན་བསྟེན་ནས་ཡུན་རིང་པོ་སྒོམ་པ་ལ་ཞུགས་མཁན་དེ་ཚོ་ཏིང་ངེ་འཛིན་ཁོ་རང་རང་གི་ཨ་ནི་ཅིག་སྤུས་ཀ་ཅིག་ཡོད་རེད་བ། འོ་ད་ཡ། ཇེ་ཟབ་ཇེ་ཟབ་ཏུ་བཏང་ཡོང་དུས་སྒང་ལ་ད་རྩེ་གཅིག་གི་མཉམ་པར་དཔེར་ན་རྗེ་བཙུན་མི་ལ་རས་པ། ཨ་ནི་སྒོམ་པ་ལ་ཞུགས་ཡོང་དུས་སྒང་ལ་ང་ཚོའི་ཁ་རྒྱུན་ལ། ཨ་ནི་རྗེ་བཙུན་མི་ལ་རས་པས། ཨ་ནི་ཟ་ཐུག་ཡོད་རེད་བ། ཟ་མཆོད་པ་རེད། ད་ཡོངས་གྲགས་ཀྱི་བཤད་སྲོལ་ལ་ཟ་མཆོད་ནི་བཞུགས་པ་རེད་ད། འདི་ཟེར་བ་དེ་ཡིན་ན་ཡང་དོན་དམ་པ་ལ་ད། སྤྱིའི་རྣམ་པ་དེ་ལ་ད་ཟ་མཆོད་པའི་རྣམ་པ་ཞིག་དེ་འདྲས་གནང་བ་རེད་མ་གཏོགས་དོན་དམ་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་ཡ་ད་སྒོམ་པ་ཡ་ཚད་མཐོ་རུ་མཐོ་རུ་འགྲོ་དུས། ཨ་ནི་འདི་འདྲས་ཀྱི་མཉམ་པར་བཞག་ནས་སྒོམ་པ་བ་འདི་ལ་ཡང་། ཨ་ནི་ཟས་འཚོལ་བ་ཡི་ད། ད་བསྡུ་བ་གཞི་བཟུང་བྱས་ན་བསོད་སྙོམས་ལ་ཕེབས་ཡོད་རེད་བ། ཉི་མ་ཉི་མ་ལ་བསོད་སྙོམས་ཕེབས་ནས་ཟས་མཆོད་ཡོད་རེད་བ། ད་འདི་འདྲས་ཀྱི་བསོད་སྙོམས་ལ་ཕེབས་ཡ་དང་འདི་འདྲས་ཀྱི་དུས་ཚོད་མེད་དུས་དེ་རྩེ་གཅིག་གི་མཉམ་པར་བཞག་ནས་ཞུ་དུས་ད་ག་རང་གི་ཏིང་ངེ་འཛིན་གྱི་ཟས། འོ་འདི་འདྲས་ཀྱི་ཏིང་ངེ་འཛིན་གྱི་ཟས་ཟེར། ད་ཏིང་ངེ་འཛིན་ལ་རྩེ་གཅིག་མཉམ་པར་བཞག་ན། ཨ་ནི་ཟས་ཟ་མི་དགོས་པའི་འདི་འདྲས་ཀྱི་ཏིང་ངེ་འཛིན་གྱི་སྒོ་རྣམ་གྲངས་མང་པོ་ཞིག་ཡོད་ཡིན་པ་རེད། འོ་འདི་ཡི་ཏིང་ངེ་འཛིན་འདི་ལ་མཉམ་པར་བཞག་ཡོང་དུས་ག་ལ་ཨ་ནི་དེ་ཡི་ཏིང་ངེ་འཛིན་སྣ་ཚོགས་པའི་ཨ་ནི་རོ་མྱང་ཡ་ཡོད་ཡིན་པ་རེད། ད་ཏིང་ངེ་འཛིན་སྣ་ཚོགས་པ་དེ་འདྲས། ཏིང་ངེ་འཛིན་རེ་རེ་རྒྱུད་ལ་སྐྱེ་ཡོང་དུས་ག་ལ་བདེ་བ་ཁྱད་པར་ཅན་མ་འདྲ་རེ་མ་འདྲ་རེ་སྐྱེ་ཡོང་དགོས་རེད་བ། འོ་དེ་འདྲས་ཀྱི་ད་བདེ་བ་དེ་ཚོ་ལ་ཏིང་ངེ་འཛིན་གྱི་རོ། ཏིང་ངེ་འཛིན་གྱི་བྲོ་བ། ཏིང་ངེ་འཛིན་གྱི་རོ། འོ་དེ་འདྲས་གསུངས་པ་ཡིན་པ་རེད་བ། དེ་ལྟ་བུའི་ཏིང་ངེ་འཛིན་གྱི་ཁ་ཟས་ཀྱི་རོ་མཆོག་མྱངས་པ་དེ་ཡིས། ཨ་ནི་སྐྱེ་བ་གཏན་གྱི་བཀྲེས་པའི་སྡུག་བསྔལ་ཞེས་བྱ་བ་དེ་ཉིད་སེལ་ལོ། ཏིང་ངེ་འཛིན་གྱི་རོ་ཞིམ་པོ་མྱོང་བའི་སྒང་ལ་ཨ་ནི་ཟས་ཕལ་པའི་ཟས་དང་ག་ནས་ཟ་དགོས་རེད་བ། འོ་དེ་འདྲ་བྱས་ནས་ད་དེ་ལྟ་བུའི་ཏིང་ངེ་འཛིན་གྱི་རོ་དེ། ཨ་ནི་རྒྱུན་ཆད་མེད་པ་རྫོགས་ཡ་མེད་པ་བྱས་ཨ་ནི། གང་ལྟར་ཏིང་ངེ་འཛིན་དེ་ཇེ་ཟབ་ཇེ་ཟབ་ཏིང་ངེ་འཛིན་ཚད་མཐོ་རུ་མཐོ་རུ། འོ་དེ་འདྲའི་འགྲོ་ནས་སྐྱེ་བ་གཏན་གྱི་བཀྲེས་པའི་སྡུག་བསྔལ་ཟེར་དེ་ད་ང་ཚོ་ཟ་ཡ་མེད་པའི་སྡུག་བསྔལ་ཟེར་དེ་ཚོ་ཡོང་ཡ་ཁོ་རང་མེད་ཡ་ཡིན་པ་རེད། འོ་དེ་དེ་ཉིད་སེལ་ལོ་དིང་རི་བ་གསུངས། ད་དེ་ལ་གདམས་ངག་ཅིག་འདུག་ཤེས་པ་གང་ཤར་ལ་ཐོངས་ཤིག་ཉམས་མྱོང་གི་རྩལ་སྦྱོང་བ་ཡིན་གྱི་ཀུ་ཀུ་རི་བའི་དགོངས་པ་ཡིན་གསུངས་ཤག་ཤེས་པ་གང་ཤར་ལ་ཐོངས་ཤིག་ཟེར་དུས་ཤེས་པ་ལ་ཏིང་ངེ་འཛིན་གང་ཤར་གྱུར་ནས་ད་ག་རང་ལ་ཨ་ནི་རང་མ་ལ་བཏང་བཞག་ཡོད་རེད། ད་ཏིང་ངེ་འཛིན་ཁོ་རང་རྩེ་གཅིག་གིས་མཉམ་པར་བཞག་དུས་དེ་འདྲའི་ཏིང་ངེ་འཛིན་གྱི་སྒོ་རྣམ་གྲངས་ཨ་ནི་གོང་ནས་གོང་ནས་གོང་དུ་འཕེལ་དུས་དེ་རང་ཤར་ལ་ཐོངས་ཟེར་ར་མ་གཏོགས་སྣང་བ་གང་དྲན་གང་དྲན་དང་གང་ཤར་ཅིག་ང་ཚོས་རྣམ་རྟོག་གང་ཤར་དང་གང་དྲན་ཟེར་བའི་དོན་མ་རེད་བ། ཤེས་པ་གང་ཤར་ལ་ཐོངས་ཤིག་ཟེར་ཉམས་ཀྱི་རྩལ་སྦྱོང་བ་ཡིན་ཟེར། ད་དེ་འདྲའི་ཏིང་ངེ་འཛིན་གྱི་ཨ་ནི་རོ་སྣ་ཚོགས་པ་དེ་འདྲས་ཟེར། ཡ་ཡ་གོང་ནས་གོང་དུ་འཕེལ་ཡོང་དུས་གང་ལ། ཨ་ནི་ཉམས་ཀྱི་རྩལ་སྦྱོང་བ་ཡིན། དེ་འདྲའི་གི་ཏིང་ངེ་འཛིན་གྱི་ཉམས་དེ་གོང་ནས་གོང་འཕེལ་དུ། དེ་ནི་ཨ་ནི་ད་བས་རྗེས་ཐོབ་ཀྱི་གནས་སྐབས་སུ་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་བདེན་མེད་ཀྱི་སྣང་བ་དེ་ལྷང་ལྷང་ལྷང་ཤར་ཡ་ཡོད་རེད་བ། འོ་དེ་འདྲ་ཡོང་གི་རེད་རྩལ་སྦྱོང་ནས། འོ་དེ་ཀུ་ཀུ་རི་བའི་དགོངས་པ་ཡིན་གསུངས་ཤག་ད་དེ་ནི་ཁྲིད་ཡིག་ནང་ལ་ག་རེ་གསུངས་ཤག་ཟེར་ན། སྔར་སྒྲོ་འདོགས་ཆོད་པའི་དོན་ལ་གནས་ཤིང་གོམས་པར་བྱེད་པ་ཡིན་ཏེ། ད་སྔར་ཟབ་མོ་སྟོང་པ་ཉིད་ཀྱི་བདེན་འཛིན་གྱི་བློ་ལ་ཨ་ནི་སྒྲོ་འདོགས་བཅད་བཅད་བཅད་ནས། དེ་འདྲའི་གི་སྒྲོ་འདོགས་བཅད་པའི་གི་སྣང་བ་ད་ག་རང་ལ་རྩེ་གཅིག་གི་སྒྲོ་འདོགས་ཆོད་པའི་ངང་ཁོ་རང་ནང་ལ་ཨ་ནི་ཏིང་ངེ་འཛིན་ཁོ་རང་རྩེ་གཅིག་གི་མཉམ་པར་བཞག་ནས་ཨ་ནི་ད་ག་རང་ལ་ཡང་ཨ་ནི་རྒྱུན་མ་ཆད་པ་ཅིག་བསྒོམས་ནས་ཟབ་མོ་སྟོང་པ་ཉིད་འདི་ལ་ཨ་ནི་མུ་མཐུད་ནས་གནས་པར་བྱེད་དགོས་རེད། གོམས་པར་བྱེད་པ་ཡིན་ཏེ། ཅེར་གྱིས་བལྟས་ནས་གང་ཡང་མ་གྲུབ་པའི་ངང་ལ་བཞག་དེ་འདྲ་བྱས་ནས་ཨ་ནི་སྟོང་གཞི་ག་རེ་མཐོང་ན་ཡང་དེ་དེ་དང་དེ་དང་དེ་ཡི་སྟེང་གི་ཟབ་མོ་སྟོང་པ་ཉིད་འདི་ལ་ཨ་ནི་བལྟས་ཡོང་དུས། ཨ་ནི་གང་ཡང་མ་གྲུབ་པའི་རང་བཞིན་གྱིས་ཤར་གྱི་ཡོད་རེད་བ། འོ་ད་ག་རང་སྒང་ལ་ལྷན་ནེ་བཞག་དགོས་རེད་མ་གཏོགས། ཨ་ནི་དེ་མ་ཡིན་པའི་རྩོལ་སྒྲུབ་གཞན་དག་བྱེད་རྒྱུ་ཡོད་མ་རེད། རྣམ་རྟོག་ཤར་དུ་བཅུག་རྒྱུ་ཡོད་མ་རེད་གསུངས་པ་ཡིན་པ་རེད་བ། རྣམ་རྟོག་ཤར་ན་ཨ་ནི་ཏིང་ངེ་འཛིན་ཞིག་འགྲོ་གི་རེད་བ། ཅེར་གྱིས་བལྟས་ནས་གང་ཡང་མ་གྲུབ་པའི་ངང་ལ་བཞག་གསུངས་བཞག་འོ་དེ་བྱས་ཨ་ནི་ལྷོད་ཀྱིས་གློད་ནས། དེ་འདྲས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ཡོང་དུས་གང་ལ་ཡང་སེམས་ལ་རང་བཞིན་གྱིས། དེ་ལྷོད་ཀྱིས་གློད་ནས། སེམས་ལ་ཨ་ནི་བཙན་བཀག་དེ་ནས་མ་བྱས་པ་བྱས་སེམས་ཁོ་རང་རང་མ་ལ་བཞག་ནས་བདེན་མེད་ཀྱི་སྣང་བ་ཤར་བསྡད་ཀྱོག་གི་ལྷང་ལྷང་གི་ད་ག་རང་ལ་རྩེ་གཅིག་གིས་གནས་བསྡད་པ་ད་ག་རང་ལ་སེམས་ལྷོད་ལྷོད་ཀྱིས་བཞག་ནས་ལྷོད་ཀྱིས་གློད་ནས་རྩོལ་སྒྲུབ་མེད་པའི་དོན་ལ་བཞག་རྩོལ་བ་དང་སྒྲུབ་པ་མེད་པ་བྱས། ངོ་བོ་དེ་འདྲའི་ངང་ལ་བཞག་དགོས་རེད་གསུངས། ཤིག་གིས་བཤིག་ནས་བྱ་རྩོལ་མེད་པའི་གཤིས་ལ་ཞོག་ཟེར། ད་འདི་འདྲའི་གི་ལྷོད་ཀྱིས་གློད་ནས་རྩོལ་སྒྲུབ་མེད་པའི་དོན་ལ་བཞག་ཤིག་གིས་བཤིག་ནས་བྱ་རྩོལ་མེད་པའི་ངང་ལ་བཞག་ཟེར། ཨ་ནི་ད་བྱ་བ་དང་རྩོལ་བའི་སྣང་བ་ཤར་ཡོང་དུས། འདི་སྐད་དེ་ལ་ཡང་སྔར་གྱི་བདེན་མེད་ཀྱི་སྣང་བ་ད་ག་རང་སྒང་ལ་རྩེ་གཅིག་གིས་གནས་ནས། ཨ་ནི་ཁོ་རང་གི་སེམས་ཀྱི་རང་བཞིན་ཟབ་མོ་སྟོང་པ་ཉིད་ཀྱི་གཤིས་ཁོ་རང་རང་ལ་ཨ་ནི་བཞག་དགོས་རེད་གསུངས། དེ་འདྲར་བཞག་པས་དེ་འདྲ་ཟེར་ནི་ད་བདེན་འཛིན་གྱི་བློ་དེ་ཕར་བཀག་ནས་ཨ་ནི་བདེན་མེད་ཀྱི་སྣང་བ་ཤར་བཞིན་པའི་ད་ག་རང་བཞག་ནས་ཨ་ནི་ཉམས་སུ་འཆར་ཏེ། འདི་འདྲའི་སྒང་ནས་ཨ་ནི་བདེན་མེད་ཀྱི་སྣང་བའི་ཉམས་དེ་ཤར་གྱི་རེད། ཉམས་སུ་འཆར་ཏེ་ཡུལ་གྱི་རྗེས་སུ་མ་འབྲང་བར་རྟོག་པ་དང་བྲལ་བ་དང་། ཨ་ནི་རྣམ་རྟོག་ད་ཉོན་མོངས་ཀྱི་རྣམ་རྟོག་འདི་གྱད་དེ་ཆ་ཚང་ཨ་ནི་བྲལ་འགྲོ་གི་རེད། རྣམ་རྟོག་གི་ཤར་ཡའི་གོ་སྐབས་རག་གི་མ་རེད་གསུངས། བདེན་མེད་ཀྱི་སྣང་བ་དེ་མུ་མཐུད་ནས་ཤར་བ་དེ་ལ་བརྟེན་ནས་ཨ་ནི་རྣམ་རྟོག་སྣ་ཚོགས་པ། ཉོན་མོངས་ཀྱི་རྣམ་རྟོག་སྣ་ཚོགས་པ་ཤར་ཡ་དེ་ཨ་ནི་རྩ་བྲལ་ལ་འགྲོ་གི་རེད་གསུངས་ཡིན་པ་རེད། ཉམས་ལ་མ་ཞེན་པས་འཛིན་པ་དང་བྲལ་བ། འདི་འདྲའི་ཡང་བདེན་མེད་ཀྱི་སྣང་བ་ཅིག་ང་ལ་ཤར་གྱི་འདུག་ཨ་ཙི། བདེན་མེད་འདི་དག་ད་སྤྲོ་ཉམས་ཞུས་འདུག་བསམ་པའི་ཡང་བདེན་མེད་འདི་ལ་ཡང་དེ་འདྲའི་གི་ཡང་སྤྲོ་ཉམས་ཀྱི་སྣང་བ་དེ་ལ་ཞེན་པ་མེད་པའི་ཐོག་ནས། ད་གང་ལ་ཡང་མ་ཆགས་པ་བྱེད་དགོས་པ་རེད་བ། དེ་འདྲའི་བདེན་མེད་ཀྱི་སྣང་བའི་ཉམས་དེ་ལ་ཡང་ཨ་ནི་ཞེན་པས་འཛིན་པ་བྱེད་རྒྱུ་ཡོད་མ་རེད་གསུངས་ཡིན་པ་རེད་བ། ད་འདི་ཚད་མཐོ་པོ་ཞེ་པོ་ཅིག་རེད་ཤག་གང་ལྟར་ཉམས་ལ་མ་ཞེན་པས་འཛིན་པ་དང་བྲལ་བ། ད་རྫོགས་ཆེན་གྱི་ཅིག་འདི་ཚོ་མང་ཆེ་འདྲ་བོ་འདི་འདྲ་རེད་འདུག་བ། ད་རྫོགས་ཆེན་ཟེར་དུས་ཚད་མཐོ་པོ་ཞེ་པོ་ཅིག་རེད་བ། ད་ང་ཚོས་འགྲེལ་བཤད་རྒྱག་ཡས་ཁོ་རང་དཀའ་ལས་ཁག་པོ་རེད། ཉམས་ལ་མ་ཞེན་པས་འཛིན་པ་དང་བྲལ་བ། བསམ་དུ་མེད་པས་སྒོམ་པ་དང་བྲལ་བའི་ཉམས་འཆར་རོ་ཟེར། འོ་ད་འདི་འདྲ་གི་ཨ་ནི་ད་ཅིག་ཟབ་མོ་སྟོང་པ་ཉིད་ཀྱི་ཉམས་འདི་གྱད་དེ་ཨ་ནི་རྒྱུན་ཆད་མེད་པ་ཅིག་འཆར་གྱི་རེད་གསུངས། འོ་དེ་འདྲ་རེད་ཤག་འོ་འདི་ལ་ད་ཤེར་ཕྱིན་མདོ་སྡུད་པའི་ནང་ལ་ག་རེ་གསུངས་ཤག་ཟེར་ན། དམུས་ལོང་དམིགས་བུ་མེད་པ་བྱེ་བ་ཁྲག་ཁྲིག་རྣམས། ལམ་ཡང་མི་ཤེས་གྲོང་ཁྱེར་འཇུག་པ་ག་ལ་འགྱུར། ཤེས་རབ་མེད་ན་མིག་མེད་ཕ་རོལ་ཕྱིན་ལྔ་འདི། དམིགས་བུ་མེད་པས་བྱང་ཆུབ་རེག་པར་ནུས་མ་ཡིན། གང་ཚེ་ཤེས་རབ་ཀྱིས་ནི་རབ་ཏུ་ཟིན་གྱུར་ན། དེ་ཚེ་མིག་རྙེད་གྱུར་ཅིང་འདི་ཡི་མིང་ཐོབ་བོ་ཟེར། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་ཤེར་ཕྱིན་མདོ་སྡེ་ནང་ལ་ཟབ་མོ་སྟོང་པ་ཉིད་དང་བྱང་ཆུབ་སེམས་དེ་བསྟན་དགོས་རེད་བ། དེ་འདྲའི་བྱང་ཆུབ་སེམས་དེ་ཡི་འགྲོ་དོན་མཛད་པའི་སྐབས་སུ་ཡང་ཨ་ནི་དེ་འདྲའི་གི་ད་དཔེར་ན་སྦྱིན་པ་བཏང་བས་ན་སྦྱིན་པ་སྦྱིན་ཡས་ཀྱི་རྫས་དེ་བྱས། སྦྱིན་པ་བཏང་ས་དེ་བྱས། སྦྱིན་པ་བཏང་པ་པོ་རང་ཉིད་ཡང་ཨ་ནི་བདེན་མེད་ཀྱི་སྣང་བའི་ཐོག་ནས་སྦྱིན་པ་བཏང་དགོས་པ་རེད། འོ་དེ་འདྲའི་གི་བདེན་མེད་ཀྱི་སྣང་བ་དེ་ཤར་བའི་སྒོ་ནས་སྦྱིན་པ་བཏང་པ་ཡིན་ན། ཨ་ནི་སྦྱིན་པ་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཆགས་ཀྱི་རེད། དེ་མ་གཏོགས་ང་ལ་ཨ་ནི་དེ་འདྲས་ཡོད། དེ་ངས་ཁོ་ལ་སྤྲད་པ་ན་སྤྲད་པ་མ་ན་ཟེར། དེ་ཕ་ཡུལ་དེ་ལ་བལྟས་དུས་ངས་སྤུན་ཀྱག་རེད་ཤག་ད་དེ་སྤྲད་བསམ་པའི་ཨ་ནི་སོ་སོའི་རྫས་དེ་ལ་ཞེན་པ་ཡོད་པ་དང་། ད་ནང་བཞིན་བཏང་ས་ཡི་ཡུལ་དེ་ལ་ཞེན་པ་ཡོད་པ་དང་། གཏོང་པ་པོ་ཡང་ངས་དེ་འདྲས་བཏང་ན་ཨ་ནི་ཁོ་དགའ་བོ་ཡོང་གི་རེད། ཁོས་ང་ལ་མཇུག་མ་གཅིག་ཡོང་གི་རེད་བསམ་པའི་རེ་བས་ཨ་ནི། འོ་ད་དེ་འདྲས་ལ་སོགས་པའི་ད་ཅིག་དེ་འདྲས་ཀྱི་ཞེན་པ་བྱུང་ན་དེ་ལྟ་བུའི་སྦྱིན་པ་དེ་ཨ་ནི་འཇིག་རྟེན་པའི་སྦྱིན་པ་མ་གཏོགས་འཇིག་རྟེན་ལས་འདས་པའི་སྦྱིན་པ་ཆགས་ཀྱི་མ་རེད། དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་མ་རེད། བྱས་ཙང་ད་འདི་ག་རེ་གསུང་དགོས་རེད་ཟེར་ན། དམུས་ལོང་དམིགས་བུ་མེད་པ་བྱེ་བ་ཁྲག་ཁྲིག་རྣམས་ཟེར་དུས་སྒང་ལ་དམུས་ལོང་ཟེར་ན་ཞར་བ། འོ་དེ་འདྲ་ཡང་བྱེ་བ་ཁྲག་ཁྲིག་ག་ཚོད་ཡིན་ན་དེ་གྱད་དེ་ལམ་ཤེས་ཀྱི་ཡོད་མ་རེད། ལམ་ཡང་མི་ཤེས་གྲོང་ཁྱེར་འཇུག་པ་ག་ལ་འགྱུར། དེ་འདྲས་ཀྱི་མིག་མེད་མཁན་དེ་གྱད་དེ་ལམ་ག་བ་འགྲོ་བ་རེད། ལམ་ལ་འགྲོ་བ་ན་ཤེས་ཀྱི་མ་རེད། མི་ག་ཚོད་ཡོད་ན་ཡང་ལམ་ཁྲིད་མཁན་ཅི་ཡང་ཡོད་མ་རེད། ཆ་ཚང་ཞར་ཀོ་རྐྱང་རྐྱང་རེད། འོ་དེ་འདྲས་བྱས་དུས་ཨ་ནི་དེ་གྱད་དེ་གྲོང་ཁྱེར་ལ་སླེབས་ཀྱི་མ་རེད། འོ་དེ་དང་གཅིག་པ། མིག་མེད་ན། ཨ་ནི་ད་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་ལ་སོགས་པ་ག་ཚོད་བྱས་ན་ཡང་། འདི་གྱད་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པས་མ་ཟིན་ན། ཟབ་མོ་སྟོང་པ་ཉིད་དང་བྱང་ཆུབ་སེམས་ཀྱིས་མ་ཟིན་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་མ་རེད་ཟེར་བ་དེ་དང་འདི་དཔེ་སྦྱར་ནས་རེད་བ། གྲོང་ཁྱེར་ལ་སླེབས་ཀྱི་མ་རེད། མིག་མེད་ན་གྲོང་ཁྱེར་ལ་སླེབས་ཀྱི་མ་རེད། ཤེས་རབ་མེད་ན་མིག་མེད་ཕ་རོལ་ཕྱིན་ལྔ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་མེད་ན། ཨ་ནི། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཕར་ཕྱིན་གོང་མ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། བཟོད་པའི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། འོ་འདི་གྱད་དེ་ཡང་ཨ་ནི། ཤེས་རབ་མེད་ན་མིག་མེད་ཕ་རོལ་ཕྱིན་ལྔ་སྟེ། དམིགས་བུ་མེད་པས་བྱང་ཆུབ་རེག་པར་ནུས་མ་ཡིན། ཨ་ནི་འདི་གྱད་དེ་ལ་མིག་མེད་ཙང་། མིག་མེད་པ་གཅིག་པ་རེད། མིག་མེད་པ་གཅིག་པ་བྱེད་དུས་ཨ་ནི་བྱང་ཆུབ་ཐོབ་ཀྱི་མ་རེད། གྲོང་ཁྱེར་དུ་སླེབས། མིག་མེད་མཁན་དེ་གྲོང་ཁྱེར་དུ་སླེབས་མེད་པ་ནང་བཞིན། ཨ་ནི་ཕར་ཕྱིན་ལྔ་པོ་དེ་གྱད་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པས་མ་ཟིན་ན། བྱང་ཆུབ་སེམས་དང་སྟོང་ཉིད་ལྟ་བས་མ་ཟིན་ན། ཨ་ནི་སྦྱིན་པ་སྦྱིན་པ་དེ་ཡང་འཇིག་རྟེན་པའི་སྦྱིན་པ་ཆགས་པ་མ་གཏོགས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་ཆགས་ཀྱི་མ་རེད། གང་ལྟར་སྦྱིན་པ་སྦྱིན་ན་སྦྱིན་པ་རླབས་ཆེན་ཆགས་ཀྱི་མ་རེད་ཟེར་བའི་དོན་དེ་རེད་འདུག་བ། གང་ཚེ་ཤེས་རབ་ཀྱིས་ནི་ཟིན་གྱུར་ན། དེ་ཚེ་མིག་རྙེད་གྱུར་ཅིང་དེ་ཡི་མིང་ཐོབ་བོ། འོ་དེ་ནི་ད། ཕར་ཕྱིན་ལྔ་པོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པས་ཟིན་ན། ཨ་ནི། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་ཟིན་ན་སྦྱིན་པ་སྦྱིན་ན་ཡང་ཨ་ནི་ངོ་སོ་དང་། རྫས་ལ་ཆགས་པ་དང་དེ་འདྲས་དང་། ད་ནང་བཞིན་ཚུལ་ཁྲིམས་སྲུང་ན་ང་ཚུལ་ཁྲིམས་སྲུང་བསམ་བསམ། ང་ཚོ་བོད་ཀྱི་ནི་ཨ་ནི་ནང་པ་ཡིན། ནང་པའི་ཚུལ་ཁྲིམས་དེ་དཔེ་ཞེ་པོ་ཅིག་རེད་ཟེར་ནས་ཞེན་པ་དང་འཛིན་པ་དེ་འདྲས་བྱུང་བ་ཡིན་ན། ཨ་ནི་དེ་ལྟ་བུ་དེ་ཡང་ཚུལ་ཁྲིམས་དེ་ཡང་ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ་ཆགས་ཀྱི་མ་རེད། འོ་དེ་དང་གཅིག་པ་ད་གང་ལྟར་བསམ་གཏན་སྒོམ་ན་རེད། ཨ་ནི་བརྩོན་འགྲུས་བསྐྱེད་ན་རེད། དེ་གྱད་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པས་ཟིན་པ་དགོས་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པས་ཟིན་ན། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཨ་ནི་མི་རིང་བ་རེད་ཟེར། དེ་ཚེ་མིག་རྙེད་གྱུར་ཅིང་དེ་ཡི་མིང་ཐོབ་བོ་ཟེར། ཨ་ནི་སྦྱིན་པ་དང་སྦྱིན་ཡས་ཀྱི་རྒྱུ་དང་རྫས་དེ་ཚོ་ལ་མ་ཆགས་པ་བྱས། སྙིང་རྗེ་ཆེན་པོས་ཟིན་པའི་སྦྱིན་པ་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཆགས་ཀྱི་རེད། གཞི་ནས་ཤེས་རབ་ཀྱི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཆགས་ཀྱི་རེད་མ་གཏོགས། སྦྱིན་པ་རེད་དེ་འཇིག་རྟེན་པའི་སྦྱིན་པ་མ་གཏོགས་འཇིག་རྟེན་ལས་འདས་པའི་སྦྱིན་པ་ཆགས་ཀྱི་མ་རེད་གསུངས། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་སྦྱིན་པ་གཉིས་ལ་ཁྱད་པར་ཆེན་པོ་ཡོད་རེད་བ། ད་དེ་ནི་ད་དམ་པ་སངས་རྒྱས་ཀྱི་གདམས་པ་46་པ་དེའི་ནང་ལ། སྐོམ་གྱིས་དམ་པར་དྲན་པའི་བདུད་རྩི་འཐུང་། དེ་ལ་རྒྱུན་ཆད་མེད་དོ་དིང་རི་བ། ད་དེ་ཡང་དྲན་པ་དེ་རེད་བ། དྲན་པ་དེ་ཡང་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཨ་ནི་མི་བརྗེད་པ་དང་དེ་འདྲས་ཀྱི་བདེན་མེད་ཀྱི་སྣང་བའི་སྣང་བ་ཁོ་རང་ཨ་ནི་དྲན་པས་བཟུང་བའི་ཐོག་ནས་རེད་བ། ཨ་ནི་ད་ བྱ་བ་ག་རེ་བྱེད་པ་ཡིན་ན་ཡང་ཨ་ནི་འདི་གས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཨ་ནི་རྒྱུར་གྱུར་གྱི་རེད་གསུངས་པ་ཡིན་པ་རེད་བ། སྐོམ་གྱི་དམ་པར་དམ་པའི་སྐོམ་གྱི་དམ་པར་དྲན་པའི་བདུད་རྩི་འཐུང་། དེ་ལ་རྒྱུན་ཆད་མེད་དོ་དིང་རི་བ་ཟེར། ད་དེ་འདྲས་ཀྱི་དྲན་པས་བཟུང་བའི་གི་ཟབ་མོ་སྟོང་པ་ཉིད་ཀྱི་དྲན་པས་བཟུང་བའི་གི་དེ་འདྲས་ཀྱི་ཨ་ནི་དྲན་པ་དེ་ཨ་ནི་རྒྱུན་ཆད་ཡོད་མ་རེད་གསུངས་པ་རེད། སྐོམ་གྱི་དམ་པར་དྲན་པའི་བདུད་རྩི་འཐུང་། དེ་ལ་རྒྱུན་ཆད་མེད་དོ། དེ་འདྲས་ཀྱི་ཨ་ནི་བདུད་རྩི་དེ་ཆོས་ཀྱི་བདུད་རྩི་དེ་འཐུང་བ་ན་དེ་ལ་ཨ་ནི་རྫོགས་ཡ་ཡོད་མ་རེད་གསུངས། རྒྱུན་ཆད་མེད་དོ་དིང་རི་བ་གསུངས་ཤག་སྐོམ་གྱི་ནང་ནས་ཀྱང་མཆོག་དམ་པར་བླང་དོར་མི་བྱེད་པའི་བྱམས་པ་ལས་འདས་པ། ཨ་ནི་རིག་པ་རང་གསལ་ལྷན་ཅིག་སྐྱེས་པའི་རྒྱུན་མི་འཆད་པའི་དྲན་པ་ཞེས་བྱ་བའི་བདུད་རྩིའི་ཆུ་བོ་འདི། སྤྱོད་ལམ་རྣམ་པ་བཞི་དང་རྐྱེན་བཟང་ངན་བར་མ་གང་དང་གང་འཕྲད་པའི་སྐབས་སོགས་མདོར་ན་ཉིན་མཚན་ཀུན་ཏུ་འཐུང་ཞིག་དང་། འོ་དེ་འདྲས་ཀྱི་ད་གང་ལྟར་བྱམས་པས་བཟུང་བའི་ཐོག་ནས་ཨ་ནི་བདུད་རྩི་འཐུང་བ་ཡིན་ན་དེ་འདྲས་ཀྱི་བདུད་རྩི་དེ་ཡང་ཆོས་ཀྱི་བདུད་རྩི་དེ་ཡང་ཨ་ནི་དེ་ལྟ་བུའི་བདུད་རྩིའི་ཆུ་བོ་དེ་ལ་ཇི་ཙམ་དུ་བཏུངས་པ་དེ་ཙམ་གྱིས་ལྷག་པར་དུ་འཕེལ་བ་ལས། འོ་ད་དེ་འདྲས་ཀྱི་བདུད་རྩི་དེ་འཕེལ་འགྲོ་བ་མ་གཏོགས་བདུད་རྩི་དེ་རྒྱུན་ཆད་རྫོགས་ཡ་ཡོད་མ་རེད། དེ་རྒྱུན་ལ་ཆད་པ་མེད་པ་ཞེས་བྱ་བའི་གནས་སྐབས་མེད་དོ་ཟེར། ད་དེ་ལ་རྒྱུན་ཆད་ཡ་གི་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲས་གསུངས་ཤག་མདོར་བསྡུས་ན་ད་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ཡ་དེ་གལ་ཆེན་པོ་ཡིན་པ། ད་དུས་རྒྱུན་དུ་གོང་ས་མཆོག་གི་གསུང་ཆོས་སྐབས་སུ་ཨ་ནི་སྟོང་ཉིད་དང་བྱང་ཆུབ་སེམས་གཉིས་པོ་དེ་ཟུང་འབྲེལ་གྱི་སྒོ་ནས་སྒོམ་དགོས་རེད་ཟེར་མང་པོ་གསུང་གི་འདུག་ཨ། འོ་དེ་ད་ཉམས་དུམ་བུར་ཐུད་ཅིག་ཐུབ་པས་གླགས་མི་རྙེད་པ་ཡིན། མར་མེ་མཛད་ཀྱི་དགོངས་པ་ཡིན་གསུངས་ཤག་ད་དཔལ་མར་མེ་མཛད་ཀྱི་ཨ་ནི་གདམས་པ་ཟབ་མོ་ཉམས་དུམ་བུ་དུམ་བུ། ཉམས་ག་རེ་ཤར་གྱི་ཡོད་ན་དེ་ཚོ་རྒྱུན་མ་ཆད་པ་གཅིག་གཅིག་གིས་གཅིག་ཡང་མཐུད་དགོས་རེད། དེ་འདྲས་མཐུད་ནས་ཨ་ནི་མུ་མཐུད་ནས་དེ་འདྲས་སེ་མཐུད་པ་ཡིན་ན་ཨ་ནི་འཁྲུག་པའི་གོ་སྐབས་རག་གི་མ་རེད། འཁྲུག་པས་གླགས་མི་རྙེད་ཟེར། དེ་ནི་འཁྲུག་པ་སྲིད་ཀྱི་མ་རེད། འཁྲུག་པས་གླགས་མི་རྙེད་ཟེར་ན་འཁྲུག་པ་སྲིད་ཀྱི་མ་རེད། བདེན་འཛིན་གྱི་འཁྲུག་པ་དེ་འདྲ་སྲིད་ཀྱི་མ་རེད་གསུངས་པ་རེད། འཁྲུག་པས་གླགས་མི་རྙེད་ཟེར་ན་ཨ་ནི་འཁྲུག་པའི་གོ་སྐབས་རག་གི་མ་རེད། འོ་ད་འདི་ག་རེ་རེད་ཟེར་ན་ཨ་ནི་མར་མེ་མཛད་ཀྱི་དགོངས་པ་ཡིན། མདོར་བསྡུས་ན་ཏིང་ངེ་འཛིན་ལ་རྩེ་གཅིག་གིས་མུ་མཐུད་ནས་མཉམ་པར་བཞག་ཡ་དེ་ཨ་ནི་མར་མེ་མཛད་ཀྱི་དགོངས་པ་ཡིན་ཟེར་ནས་གསུངས་འདུག་ཨ། སོ་ད་དེ་ནི་མ་ཚིག་མང་པོ་ཞིག་འདུག་དེ་བྱས་ད་སྡུད་པའི་ནང་ལ་ག་རེ་གསུངས་བཞག་ཟེར་ན། གང་ལ་གཟུགས་མིན་ཚོར་མིན་འདུ་ཤེས་མི་དམིགས་ཤིང་། རྣམ་པར་ཤེས་པ་མ་ཡིན་སེམས་པ་མི་དམིགས་ལ། ཆོས་ཀུན་སྐྱེ་མེད་སྟོང་པའི་ཚུལ་དུ། རབ་ཤེས་པ་འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན། མི་གང་ཞིག་ལ། གཟུགས་བདེན་པར་མེད་པ། ཚོར་བ་བདེན་པར་མེད་པ། འདུ་ཤེས་བདེན་པར་མེད་པ། འོ་དེ་འདྲའི་མི་དམིགས་ཤིང་ཟེར་ན་བདེན་པར་མེད་པ། རྣམ་པར་ཤེས་པ་མ་ཡིན་པ་སེམས་པ་མི་དམིགས་ལ། རྣམ་པར་ཤེས་པ་ཡང་ཨ་ནི། སེམས་པ་མི་དམིགས་པ། མི་དམིགས་པ་ཟེར་དེ་ཟབ་མོ་སྟོང་པ་ཉིད་ལ་ཟེར་བ་རེད་བ། ཆོས་ཀུན་སྐྱེ་མེད་སྟོང་པའི་ངང་དུ་རབ་ཤེས་པ་ཟེར། ད་གང་ལྟར་ཆོས་ཐམས་ཅད་མདོར་བསྡུས་ན་གཟུགས་ལ་སོགས་པའི་ཆོས་ཐམས་ཅད་ཨ་ནི་སྟོང་པའི་ཚུལ་དུ། བདེན་པར་མེད་པ་སྟོང་པའི་ཚུལ་དུ་ཤེས་པ་དེ། ཨ་ནི་དེ་འདྲས་ཀྱི་ཤེས་མཁན་གྱི་གང་ཟག་དེ་འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར་ནས་འོ་དེ་འདྲས་གསུངས་ཤག་གང་ལ་གཟུགས་མིན་ཚོར་མིན་འདུ་ཤེས་མི་དམིགས་ཤིང་། རྣམ་པར་ཤེས་པ་མ་ཡིན་སེམས་པ་མི་དམིགས་པ། ཆོས་ཀུན་སྐྱེ་མེད་སྟོང་པའི་ངང་དུ་སྟོང་པའི་ཚུལ་དུ་རབ་ཤེས་པ་འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན། འོ་དེ་འདྲ་གསུངས་ཤག་ད་དེ་ནས་དམ་པ་བརྒྱ་རྩ་མའི་ཨ་ནི་47པ་འདི་ན་གྲོགས་ཀྱི་དམ་པར་རང་བྱུང་ཡེ་ཤེས་ཚོལ། དེ་ལ་འདུ་འབྲལ་མེད་དོ་དིང་རི་བ། འོ་ད་གྲོགས་ཀྱི་གྲོགས་ཟེར་ང་ཚོ་གྲོགས་ཟེར་དེ་ད་སོ་སོ་གི་བྱ་བ་བཟང་ངན་འབྲིང་གསུམ་ག་རེ་བྱེད་ན་ཡང་ད་རོགས་པ་ཡོད་ན་འདི་ལ་མཐུན་རྐྱེན་སྦྱར་མཁན་དང་ཨ་ནི་ཡང་ད་ནང་བཞིན་གྱི་ཁོ་བྱ་བ་རྩོལ་སྒྲུབ་བྱེད་དུས་མ་ནུས་པ་ལ་སོགས་པ་འདི་ཚོའི་རིགས་གྲོགས་ཀྱིས་རོགས་པ་བྱས་ནས་ཕན་ཐོགས་བྱེད་པར་གྲོགས་ཟེར་ཏེ་རོགས་པ་མཐུན་འགྱུར་བྱེད་པ་དེ་ལ་རེད་བ། གྲོགས་ཀྱི་དམ་པ་དེ་གྲོགས་ཀྱི་ནང་ནས་གྲོགས་དམ་པ་དེ་རྩ་ཆེ་ཤོས་དེ་ག་རེ་རེད་ཟེར་ན་རང་བྱུང་ཡེ་ཤེས་དེ་རེད། འོ་ད་དེ་འདི་འདྲས་ཀྱི་རང་བྱུང་ཡེ་ཤེས་དེ་འཚོལ་དགོས་རེད་ཟེར། གྲོགས་ཀྱི་དམ་པ་རང་བྱུང་ཡེ་ཤེས་འཚོལ། རང་བྱུང་ཡེ་ཤེས་ཟེར་དེ་ཡ་བྱས་མ་བྱས་ད་ག་འདྲ་ཟབ་མོ་སྟོང་པ་ཉིད་དེ་ཟེར་བ་རེད་བ། སེམས་ཀྱི་རང་བཞིན་ལ་ཨ་ནི་བདེན་མེད་ཀྱི་སྣང་བ་དེ་ཤར་ན་ཨ་ནི་དེ་ལས་ལྷག་པའི་གྲོགས་པོ་ཅིག་ཡོད་མ་རེད་ད། འོ་འདི་གསུང་གོ། གྲོགས་ཀྱི་དམ་པ་རང་བྱུང་ཡེ་ཤེས་འཚོལ། དེ་ལ་འདུ་འབྲལ་མེད་དོ་དིང་རི་བ། འོ་འདི་གྲོགས་པོ་དེ་ལ་ཨ་ནི་འདུ་བ་དང་བྲལ་བ་ཡོད་མ་རེད། གྲོགས་ཀྱི་ནང་ནས་མཆོག་དམ་པར་ཡུལ་ཆོས་དབྱིངས་སྟོང་པ་ཉིད་རང་བྱུང་གི་ཚུལ་དུ་ཡེ་ནས་གནས་པ་དེ། ཆོས་ཐམས་ཅད་གདོད་མ་ནས་ཆོས་ཐམས་ཅད་ཡེ་ནས་ཨ་ནི་རྣམ་པར་སྟོང་བ་དེ་ཨ་ནི་ང་ཚོས་རྟོགས་པ་ཡིན་ན། ཡུལ་དང་ཡུལ་ཅན་དེའི་མཚན་ཉིད་ཇི་ལྟ་བ་ཤེས་པའམ་རིག་པའི་བློ་སྟོང་པ་ཉིད་ཀྱི་རྣམ་པ་ཅན་ཏེ། ད་སེམས་ལ་གང་ཤར་བ་ཤར་ན་ཡང་ཤར་ཚད་ཐམས་ཅད་ག་རེ་རེད་ཟེར་ན་ཨ་ནི་སྟོང་པ་ཉིད་ཀྱི་རྣམ་པ་ཅན་དུ་ཤར་གྱི་རེད་གང་ཟག་དེ་ལ། ད་ཡུན་རིང་པོ་སྟོང་ཉིད་སྒོམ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 ་ན་ཨ་ནི་འདི་འདྲའི་སྟོང་ཉིད་འདི་ལ་གོམས་འདྲིས་ཆགས་པ་ལ་བརྟེན་ནས་ཆོས་ཐམས་ཅད་བདེན་མེད་ཀྱི་སྣང་བར་ཤར་བ། འོ་དེ་རིག་པ་དང་སྟོང་པ་དབྱེར་མེད་པའི་ད་རང་གི་བློ། རིག་པ་འདི་དང་སྟོང་པ་ཉིད་འདི་ཨ་ནི་ཁ་མ་བྲལ་བ་བྱས། བློ་ལ་གང་དྲན་ཚད་ཐམས་ཅད་ལ་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་སྣང་བ་ཤར་བསྡད་ཡོད་རེད་བ། འོ་དེ་སོང་བ་ཡིན་པ་རེད། ད་གང་དུ་གོང་དུ་ཞུས་པ་ནང་བཞིན་རེད། རིག་པ་སྟོང་པ་དབྱེར་མེད་པའི་རང་བྱུང་གི་ཡེ་ཤེས་ཞེས་བྱ་བ་དེ་ཚོལ་ཅིག། འོ་ད་ཁྱེད་རང་རོགས་པ་འཚོལ་ཡིན་ན་ཟབ་མོ་སྟོང་པ་ཉིད་དེ་འཚོལ་ནི། དེ་ཟབ་མོ་སྟོང་པ་ཉིད་དེ་ཁྱེད་རང་ལ་རྙེད་ན་ཨ་ནི་རོགས་པ་ཡོད་ན་མེད་ན་དེ་ཁྱེད་རང་གི་རོགས་པ་དེ་རེད་ད། དེ་ལྟ་བུའི་མཛའ་གྲོགས་བཙལ་ནས་རྙེད་པ་དེ་དང་རང་བབས་ཀྱིས་འགྲོགས་ན། དེ་ལ་དུབ་པ་དང་བྲལ་བ་ཞེས་པའི་གནས་སྐབས་མེད་དོ་ཟེར། ད་དེ་ལ་ཨ་ནི་དུབ་པ་དང་བྲལ་བ་ཟེར། དུབ་པ་ཟེར་ན་ཚུར་རུག་རུག་བྱ་བ་དང་བྲལ་བ་ཟེར་ཏེ་ང་ཚོ་རོགས་པ་གྲོགས་པོ་ཐུག་འོང་དུས་སྒང་ལ་ཧ་ཅང་གི་ཤ་ཚ་བའི་སྙིང་ཉེ་བའི་གྲོགས་པོ་ཐུག་དུས་སྒང་ལ་སྐྱིད་པོ་ཞེ་པོ་ཅིག་རེད། ཡང་ཁ་བྲལ་འགྲོ་དུས་སེམས་པ་སྐྱོ་བོ་ཞེ་པོ་ཅིག་རེད་བ། དགའ་སྐྱོ། འོ་ད་དགའ་སྐྱོ་དང་ད་ནང་བཞིན་གྱི་ཨ་ནི་འདུ་འབྲལ་ཟེར་དུབ་པ་དང་བྲལ་བའི་ཨ་ནི་སྣང་བ་ག་གེ་ཤར་གྱི་མ་རེད། ད་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ཡོང་དུས་སྒང་ལ་དུབ་པ་དང་བྲལ་བའི་སྣང་བ་ག་གེ་ཤར་ཡ་ཡོད་མ་རེད་བ། ཆོས་ཐམས་ཅད་བདེན་པར་མེད་པ། འོ་དེ་སོང་བ་རེད་ཤག། ཕྲ་རགས་ཀྱི་རླུང་གཅིག་ཏུ་བསྡུས་ནས། ཕྲ་བ་དང་རགས་པའི་རླུང་། རླུང་ཟེར་ན་ད་ང་ཚོའི་རྩོལ་སྒྲུབ་དེ་ཚོ་རེད། ཕྲ་བ་དང་རགས་པའི་རླུང་གཅིག་ཏུ་བསྡུས་ནས་སྲོག་རྩོལ་གྱི་རླུང་དུམ་བུར་བཅད་དེ། ད་ཚིག་ཐོར་བུར་བཤད་ནི་མ་འགྲེལ་བཤད་ཞེ་དྲག་ཞུ་ཤེས་ཀྱི་མི་འདུག། སྲོག་རྩོལ་གྱི་རླུང་དུམ་བུར་བཅད་དེ་རྗེས་ལ་དོན་གྱི་ཡེ་ཤེས་རྟོགས་པ་འདི་ནི། འོ་དེ་འདྲས་ཀྱི་ད་གང་ལྟར་ཟབ་མོ་སྟོང་པ་ཉིད་ཀྱི་དོན་གྱི་ཡེ་ཤེས་རྟོགས་པ་འདི་ནི། ད་ཡེ་ཤེས་ཡེ་ཤེས་ཟེར་ཏེ། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ཏེ། ཡེ་ཤེས་ཀྱི་ཚོགས་གང་ཟེར་ཏེ། ཡེ་ཤེས་ཀྱི་ཚོགས་གང་ཡིན་པ་དེ་གྱད་དེ། ཨ་ནི་ཟབ་མོ་སྟོང་པ་ཉིད་བསྒོམ་པའི་གི་ལམ་དེ་ལ་ཡེ་ཤེས་ཟེར་བ་རེད་བ། འོ། རྗེས་ལ་དོན་གྱི་ཡེ་ཤེས་རྟོགས་པ་འདི་ནི། ཨ་ནན་ཏའི་གདམས་པ་ཡིན་ནོ་གསུངས་ཤག། ཕ་དམ་པ་གསང་བའི་སངས་རྒྱས་ཀྱི་ཞལ་ནས་ག་རེ་གསུངས་ཤག་གསུངས་ན། ཆོས་དབྱིངས། ཆོས་ཀྱི་དབྱིངས་དེ་ཡེ་ནས་གནས་པ་དོན་དམ་པའི་བདེན་པ། རིགས་ཀུན་རྫོབ་དེ་ཤེས་པར་ཡེ་ཤེས་ཞེས་བྱ་ཟེར། འོ་དེ་འདྲ་དེ་ལ་ད་ནི་ཡེ་ཤེས་ཟེར་ནས་ཟེར་བ་རེད། དེ་ཙམ་གྱིས་ཆོས་དབྱིངས་ཀྱི་ཡེ་ཤེས་རྟོགས་པས་ཡུལ་དང་ཡུལ་ཅན་དེ་གཉིས་བསྡེབས་པ་ལ་ཡེ་ཤེས་ཞེས་ཟེར། ཡུལ་དང་ཡུལ་ཅན་གཉིས་བསྡེབས་ནས་བསྡེབས་པ་དེ་ལ་ཡེ་ཤེས་ཞེས་བྱ། ཕྱིའི་ཡུལ་དང་ཡུལ་ཅན་དེ་གཉིས་དབྱེར་མི་ཕྱེད་པས། ཕྱིའི་སྣང་བ་ལ་ཤར་བསྡད་རྒྱུ་གི་དངོས་པོ་དེ་དང་། ཨ་ནི་ནང་གི་ཤེས་པ། ཨ་ནི་དེ་རྟོགས་མཁན་གྱི་བློ་གཉིས་ཀ་ཨ་ནི་བདེན་པར་མ་གྲུབ་པ་སྟོང་པ་རེད། འདི་གཉིས་དབྱེར་མེད་ཀྱི་ཐོག་ནས། འདི་གཉིས་དབྱེར་མི་ཕྱེད་པའི་ཐོག་ནས། དབྱེར་མི་ཕྱེད་པ་ཟེར་ན་གཉིས་ཀ་དོན་དམ་པར་བདེན་པར་མ་གྲུབ་པའི་སྣང་བ། དེ་ག་རེ་རེད་ཟེར་ན། ཇོ་བོ་མཚན་གཅིག་བདེན་པ་དབྱེར་མེད་བྱ་བ་དེ་ལ་ངོས་འཛིན་པར་སྣང་ངོ་གསུངས་ཤག། ཞི་བྱེད་ལས། ཤེས་པ་སོ་མ་རྒྱུན་དུ་འགྲོགས་པ་དང་། སྐྱེས་པ་དེ་གང་ལ་ཟེར་བ་ལགས་ཟེར་ནས་ཡང་ཡག་ཅིག་དྲི་བ་ཞུས་ཤག། ཞུས་པས་ཐུག་ཕྲད་ཀྱི་ཤེས་པ་ངོས་བཟུང་དང་དེ་སོ་མ་ཡིན་གྱི། སོ་མ་ཟེར་ན་རང་སོར་ཟེར་བ་རེད། སྔར་མ་དྲན་པ་ལགས་ཞུས་པས། དེ་ནི་མ་ཡིན་ཏེ། དེ་རྐྱེན་སྣང་གི་དྲན་པ་སྟེ། ང་ཚོ་ལ་ཤར་བསྡད་དེ་རྐྱེན་སྣང་གི་རྐྱེན་གྱིས་འཕྲད་པའི་ཨ་ནི་དྲན་པ་དེ་རེད། སྤྱོད་ཡུལ་ད་རེས་རིག་པ་སྒྲིམ་ལྷོད་ཀྱི་བར་དེར་ལྟོས་དང་སྐད་ཅིག་མའི་མཚང་མ་རིག་ན་འདུས་མ་བྱས་ཀྱི་མཚང་མི་རྟོགས་པ་ཡིན། འོ་དེ་འདྲས་ཀྱི་ད་ཕྱིའི་རྐྱེན་སྣང་བ་ཤར་བ་དེ་གྱད་དེ་ཨ་ནི་རྣམ་རྟོག་གི་ངང་ལ་ཤར་བསྡད་པ་ཡིན་ན། ཨ་ནི་དེ་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་བདེན་མེད་ཀྱི་ཨ་ནི་ཕ་ཡི་བདེན་འཛིན་གྱི་མཚང་དེ་རྟོགས་ཡོད་མ་རེད། བདེན་འཛིན་གྱི་མཚང་དེ་རྟོགས་ན་ཨ་ནི་ཕྱིའི་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་རྫུན་པའི་རང་བཞིན་ཅན་ལ། འོ་འདི་འདྲས་ཀྱི་ཤར་ཡ་ཡོད་རེད་བ། འོ་སྒྲིམ་ལྷོད་འཕྲོ་མཐུད་པ་དང་འཁྲུལ་རྟོག་གི་སྤུ་རིས་ཆ་རེ་ཆ་རེ་འགག། དེ་དེར་རྗེས་ལ་ཡེ་ཤེས་རིམ་གྱིས་སྐྱེ། དེ་ཤེས་པ་སོ་མ་རྒྱུན་ཆད་མེད་པ་ཡིན་ནོ། འོ་ད་འདི་འདྲས་ཀྱི་ད་ཤེས་པ་དེ་བདེན་མེད་ཀྱི་སྣང་བ་དེ་མུ་མཐུད་ནས་སྤུ་རིས་བཅད་གིན་བཅད་གིན་ལ། ཨ་ནི་བདེན་ཞེན་དེ་ཕར་བཀག་ནས་སྤུ་རིས་རེ་རེ་ནས་བཀག་བཅད་ནས། ཨ་ནི་བདེན་མེད་ཀྱི་སྣང་བ་དེ་ཤར་ན། སོ་མ་རྒྱུན་ཆད་མེད་པ་ཡིན་ནོ་གསུངས། ད་དེ་སྔར་ནས་ཨ་ནི་བདེན་པར་མ་གྲུབ་པའི་སྣང་བ་དེ་ཨ་ནི་སོ་མ་ཟེར་ན་སྔར་ནས་བདེན་པར་མ་གྲུབ་པ་རེད་བ། ཆོས་ཐམས་ཅད་སྔར་ནས་བདེན་པར་མ་གྲུབ་པ་ཡིན་ཙང་། འོ་དེ་ཨ་ནི་རྒྱུན་ཆད་མེད་པ་དེ་ཨ་ནི་ཁྱེད་རང་ལ་སྐྱེ་གི་རེད་གསུངས་པ་ཡིན་པ་རེད་བ། འོ་དེ་ནས་དེ་ལྟར་ཡང་དཔེར་ན་མ་དྲོས་མཚོ་ལ་ཀླུ་དག་མེད་པར་གྱུར་ན། འཛམ་བུ་གླིང་འདིར་ཆུ་ཀླུང་འབབ་པར་ག་ལ་འགྱུར། ཆུ་ཀླུང་མེད་ན་མེ་ཏོག་འབྲས་བུ་འབྱུང་མི་འགྱུར། རྒྱ་མཚོ་ལ་ཡང་རིན་ཆེན་གཟུགས་མང་མེད་པར་འགྱུར། དེ་བཞིན་འདིར་ཡང་བྱང་ཆུབ་སེམས་མེད་བདེ་གཤེགས་ཀྱི། ཡེ་ཤེས་འཇིག་རྟེན་འདི་དག་ཀུན་ཏུ་ག་ལ་འབྱུང་། ཡེ་ཤེས་མེད་ན་ཡོན་ཏན་འཕེལ་མེད་བྱང་ཆུབ་མེད། རྒྱ་མཚོ་འདྲ་བའི་སངས་རྒྱས་ཆོས་ཀྱང་མེད་པར་འགྱུར། ད་དེའི་དོན་དག་ཏུ་ལ་གང་ལྟར་བྱང་ཆུབ་སེམས་དཔའི་མཛད་པ་ག་རེ་མཛད་པ་ཡིན་ན་ཡང་། དེ་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱིས་ཟིན་པའི་སྒོ་ནས་མཛད་པ་མཛད་པ་ཡིན་ན། ཨ་ནི་དེ་ལ་ཡེ་ཤེས་ཡེ་ཤེས་ཟེར་ཏེ། འོ་དེ་རེད། ད་ཡེ་ཤེས་ཡེ་ཤེས་ཟེར་དེ་གྱད་དེ་ལམ་ཡེ་ཤེས་མངོན་རྟོགས་རྣམས་དོན་གཅིག་ཟེར་བ་རེད་བ། བྱས་ཙང་ད་འཕགས་པ་རྣམས་ཀྱིས་མ་གཏོགས་ཡེ་ཤེས་དེ་ཡོད་མ་རེད། འཕགས་པ་རྣམས་ལམ་ཐོབ་པའི་གང་ཟག་ཟེར་ཏེ། འོ་དེ་འདྲས་ཀྱི་ཨ་ནི་འཕགས་ལམ་འདི་གྱད་དེ་ལ་ཡེ་ཤེས་ཟེར་གྱི་རེད་བ། ཡེ་ཤེས་འཇིག་རྟེན་འདི་དག་ཀུན་ཏུ་ག་ལ་འབྱུང་། ཡེ་ཤེས་མེད་ན་ཡོན་ཏན་འཕེལ་མེད་བྱང་ཆུབ་མེད། ཨ་ནི་སངས་རྒྱས་ཀྱི་བྱང་ཆུབ་ཡང་ཐོབ་ཡ་ཡོད་མ་རེད། རྒྱ་མཚོ་འདྲ་བའི་སངས་རྒྱས་ཆོས་ཀྱང་མེད་པར་འགྱུར། ཨ་ནི་སངས་རྒྱས་ཐམས་ཅད་མཁྱེན་པའི་ཨ་ནི་རྒྱ་མཚོ་ལྟ་བུའི་སངས་རྒྱས་ཀྱི་ཆོས་དེ་ཡང་ཨ་ནི་མེད་པར་འགྱུར་གྱི་རེད། འོ་དེ་བྱས་ནས་གང་ལྟར་བྱང་ཆུབ་སེམས་དཔའ་སོ་སྐྱེ་བྱང་ཆུབ་སེམས་དཔའ་མ་ཡིན་པ་བྱས་འཕགས་པ་བྱང་ཆུབ་སེམས་དཔའི་གི་ཡེ་ཤེས་དེ་རྒྱུད་ལ་སྐྱེ་དགོས་རེད་གསུངས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་གཙོ་བོ་དེ་ཆེད་དུ་བྱ་བའི་གདུལ་བྱ། ཐེག་ཆེན་གྱི་རིགས་ཅན་དབང་པོ་ཤིན་ཏུ་རྣོན་པོ་རྣམས་ལ་ཆོས་བསྟན་དགོས་པ་རེད་བ། ཤེར་ཕྱིན་མདོ་སྡེ་རིན་པོ་ཆེ། ཤེར་ཕྱིན་མདོ་སྡེ་རིན་པོ་ཆེའི་ཆེད་དུ་བྱ་བའི་གདུལ་བྱ་དེ། ཐེག་ཆེན་པའི་ནང་ནས་ཀྱང་ཐེག་ཆེན་པ་དབང་པོ་ཤིན་ཏུ་རྣོན་པོ་རྣམས་ལ་གསུང་བར་མཛད་པ་རེད། དབང་པོ་རྣོན་པོ་རྣམས་ཨ་ནི་དེ་འདྲས་ཀྱི་ཟབ་མོ་སྟོང་པ་ཉིད་ལ་ཨ་ནི་ད་སྒྲོ་འདོགས་ཆོད་པའི་གང་ཟག་ཁྱད་པར་ཅན། ད་བྱང་ཆུབ་ཐོབ་ལ་ཉེ་བ། འོ་དེ་འདྲས་དེ། འདི་གྱད་དེ་ཨ་ནི་གལ་སྲིད་དེ་འདྲས་ཀྱི་ཡེ་ཤེས་མེད་ན་ཨ་ནི་ཁྱེད་རང་བྱང་ཆུབ་ཡང་ཐོབ་ཀྱི་མ་རེད། འོ་དེ་འདྲས་གསུངས་པ་ཡིན་པ་རེད་བ། འོ་ལགས་སོ། ཨ་ནི་དེ་རིང་ད་བཞག་ཡ་རེད་ཤག་ཨ་ནི་ཐུགས་རྗེ་ཆེ། སྐལ་བ་བཟང་པོ་རེད། ད་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ལ་བགྲོ་གླེང་བྱས་ཡ་དེ་རེད་བ། དེའི་ནང་དམིགས་བསལ་ས་ག་ཟླ་བ་ལ་ད་སངས་རྒྱས་བཅོམ་ལྡན་འདས་གསུང་རབ་ཀྱི་ནང་ནས་མཆོག་དང་གཙོ་བོ་དེ་ད། སངས་རྒྱས་བཅོམ་ལྡན་འདས་གསུང་གི་ནང་ནས་གསུང་ངོ་མ་དེ་ད་ཡུམ་བར་མ་ཟེར་ན་ད་ག་འདྲ་ཆོས་སྐོར་བར་པ། ཤེར་ཕྱིན་མདོ་སྡེ་རིན་པོ་ཆེ་འདི་རེད། ད་རེད། ཤེར་ཕྱིན་མདོ་སྡེ་རིན་པོ་ཆེ་འདི་ད་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ད་ག་རང་ལ་སློབ་སྦྱོང་བྱས་ཏེ། ད་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་རྒྱུད་ལ་སྐྱེས་ན་ཡང་དེ་གོང་ནས་གོང་འཕེལ་དུ། དེ་མར་མ་ཉམས་པ་བྱས་གོང་ནས་གོང་འཕེལ་དུ། རྒྱུད་ལ་སྐྱེས་ནས་ཨ་ནི་མྱུར་དུ་སངས་རྒྱས་ལ་ཨ་ནི་བསྐུལ་བར་མཛད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྐོར་བར་པའི་སྐབས་སུ་གཙོ་བོ་དེ་ཆེད་དུ་བྱ་བའི་གདུལ་བྱ། ཨ་ནི་བྱང་ཆུབ་སེམས་བསྟན་ས་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དང་། ཨ་ནི་ཟབ་མོ་སྟོང་པ་ཉིད་བསྟན་ས་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་འཕགས་པ་འཇམ་པའི་དབྱངས་བྱས་ནས། ཨ་ནི་དེ་གཉིས་གཙོ་བོ་བྱས་པའི་ཨ་ནི་བྱང་ཆུབ་སེམས་དཔའ་10་དང་། རེད་བ། བྱང་ཆུབ་སེམས་དཔའ་10་དང་ཨ་ནི་དམིགས་བསལ་ཨ་ནི་བྱང་ཆུབ་སེམས་དཔའ་36000་བཞུགས་ཡོད་རེད། འོ་དེ་གའི་ཆ་ཚང་འཕགས་པ་རྐྱང་རྐྱང་འོ་དེ་འདྲ་ཡིན་པ་རེད། ད་འཕགས་པ་རྣམས་མྱུར་དུ་མངོན་པར་རྫོགས་སངས་རྒྱས་ནས། ཨ་ནི་རང་རང་གི་གདུལ་བྱ་ངོ་སྐལ་གྱི་གདུལ་བྱ་དེ་ཚོ་ལ་ཆོས་མྱུར་དུ་བསྟན་དགོས་པ་ཡིན་ཙང་ཨ་ནི་སངས་རྒྱས་བཅོམ་ལྡན་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་དེ་ཨ་ནི་བྱང་པ་ཁོ་ན་ལ་འོ་དེ་འདྲ་ཟེར་ནས་གསུངས་པ་ཡིན་ས་རེད། སྐུའི་སྲོག་གཟའ་མིག་དམར་ལ་དགེའོ་ཟེར་ནས་ཞུ་ཡ་ཡིན། ད་མིག་དམར་དགེ་ཟེར་ཏེ་ཨ་ནི་ང་ཚོ་དགེ་སྦྱོར་བྱས་པ་དེ་དགེ་སྦྱོར་སྒྲུབ་ཡས་ལ་དམིགས་བསལ་གྱི་ཨ་ནི་གོང་ས་མཆོག་གི་ད་མཛད་པ་འཕྲིན་ལས་དང་འབྲེལ་བ་ཆགས་བསྡད་ཡོད་དུས་མིག་དམར་དགེ་ཟེར་ནས་ཞུས་པ་ཡིན། ཨ་ནི་ཕ་དམ་པ་སངས་རྒྱས་ཀྱི་དིང་རི་རྒྱ་བཟའ་མའི་དེ་འདྲ་ང་ཞུས་དང་ཞུ་བཞིན་པ་དེ་ལ་དམ་པ་བདུན་ཡོད་རེད། དེ་རིང་དམ་པ་བདུན་གྱི་ནང་ནས་ཐ་མ་དེ་རེད། ད་དམ་པ་བདུན་པོ་དེ་ངས་བསྐྱར་ཟློས་ཞུས་པ་ཡིན་ན། འོ་ལགས་སོ། དེ་ནས་དམ་པ་དང་པོ་དེ་ལ་ཡུན་གྱི་ཐ་མར། ཡུན་གྱི་དམ་པར་གཉུག་མའི་བརྟན་གཡོ་བཟུང་། ཚེ་ལ་འཕོ་འགྱུར་མེད་དོ་དིང་རི་བ་གསུངས་ཤག་འོ་དེ་གཅིག་བྱས། ད་དེ་ནི་གཉུག་མའི་བརྟན་གཡོ་ཟེར་དེ་གཉུག་མ་རང་བཞིན། གཉུག་མ་ལྷན་ཅིག་སྐྱེས་པའི་རང་བཞིན་ཟེར་དུས་གང་ལྟར་དོན་དག་ལ་ད་གཉུག་མའི་སེམས་ཟེར་དུས་ནི་ཟབ་མོ་སྟོང་པ་ཉིད་ལ་གོ་དགོས་རེད། གཉུག་མ་ཟེར་དེ་རང་བཞིན་གདོད་ནས་རྣམ་པར་དག་པ་ཟེར། ད་འདི་གཉིས་པ་དེ་ལ་ནོར་གྱི་དམ་པར་སེམས་ཉིད་གཏེར་ཆེན་འབྱུང་། དེ་ལ་འཛད་པ་མེད་དོ་དིང་རི་བ། འོ་དེ་གཅིག་བྱས། ད་འདི་ནི་ཟས་ཀྱི་དམ་པར་ཏིང་འཛིན་རོ་མཆོག་མྱོང་ཟེར། བཀྲེས་པའི་སྡུག་བསྔལ་སེལ་ལོ་དིང་རི་བ་ཞུ། དེ་ནས་སྐོམ་གྱི་དམ་པར་ དྲན་པའི་བདུད་རྩི་འཐུང་། དེ་ལ་རྒྱུན་ཆད་མེད་དོ་དིང་རི་བ། དེ་ནི་གྲོགས་ཀྱི་དམ་པ་རང་བྱུང་ཡེ་ཤེས་འཚོལ། དེ་ལ་འདུ་འབྲལ་མེད་དོ་དིང་རི་བ། གྲོགས་དེ་ད་ག་འདྲ་གྲོགས་དེ་ལ་མཆོག་དམ་པ་རི་བོ་ཆོས་དབྱིངས་སྟོང་པ་ཉིད་རང་བྱུང་གི་ཀུན་ཏུ་ཡེ་ནས་གནས་པ་དེ་ལ་ནི་ཡུན་གྱི་དམ་པ་ཟེར་ནས་ཞུ་བ་ཡིན་པ་རེད། ད་དེ་རིང་ཐ་མ་དེ་ལ། འོ་ལགས་སོ། སེམས་ཀྱི་དམ་པ་རིག་པའི་ཁྱུ་ཆུང་འཚོལ། དེ་ལ་སྐྱེ་འཆི་མེད་དོ་དིང་རི་བ་གསུངས། འོ་དེ་ད་དམ་པ་དམ་པ་ཞུ་ཡ་དེ། ད་ཕ་དམ་པ་སངས་རྒྱས་ཟེར། དམ་པ་དམ་པ་ཟེར་དོན་དམ་པར་བདེན་པར་མ་གྲུབ་པ་ཟེར། དམ་པ་ཟེར་དེ་སྤྱི་བཏང་རྩ་ཆེན་པོ་དང་རིན་ཐང་ཆེན་པོ་དང་འོ་དེ་ལ་ཞུ་བ་རེད། ཨ་ནི་ད་ང་ཚོ་གནས་ལུགས་ཀྱི་དམ་པ་ཟེར་དེ་དོན་དམ་པར་བདེན་པར་མ་གྲུབ་པ་ཟེར་དེ་གང་ལ་གོ་དགོས་ར། ད་དེ་ནི་སེམས་ཀྱི་ནང་ནས་མཆོག་དམ་པར་རྟོག་པ་སྔ་མ་འགགས། ཕྱི་མ་སྐྱེ་ད་ལྟར་གྱི་ཤེས་པ་གཏན་མེད་པ་དང་དེ་ཡང་ངོ་བོ་རིག་པ་བྱེད། རང་བཞིན་གསལ་བ་བྱེད། ད་རིག་པའི་རང་བཞིན་དེ་གསལ་བ་རེད་བ། གསལ་རིག་གི་རང་བཞིན་བྱེད། ཨ་ནི་མཚན་ཉིད་བློ་བྲལ། མཚན་ཉིད་དེ་ལ་ཨ་ནི་རིག་པ་ཟེར་དེ་རིག་པ་ཁོ་རང་རང་བཞིན་གྱིས་བློ་ཡིས་ཨ་ནི་བཏགས་ས་མེད་པ་རང་བཞིན་གྱིས་སྟོང་བ་ཟེར་བ་རེད་བ། མཚན་ཉིད་བློ་བྲལ། རང་རྩལ་འགག་པ་མེད་པ། ཁོ་རང་རང་རྩལ་རང་གི་རིག་པའི་རང་བཞིན་གྱི་རྩལ་དེ་ཨ་ནི་འགག་པ་མེད་པའི་རང་བཞིན། འགག་པ་མེད་པ་སྐྱེ་མེད་པ་ད་སྟོང་ཉིད་ཀྱི་དོན་ཞེས་འོ་ར། མེད་པར་འཆར་བའི་རང་བྱུང་རིག་པའི་ཁྱུ་ཆུང་ཉིད་ཚོལ་ཅིག་དང་ཟེར། དེ་ལྟ་བུའི་ཁྱུ་ཆུང་བཙལ་ནས་རྙེད་པ་དེ་དང་འགྲོགས་པ་ལ་སྐྱེ་བ་དང་འཆི་བ་ཞེས་པ་གཏན་ནས་ཡོད་མ་རེད་གསུངས་དང་། འོ་དེ་ལྟར་ཟབ་མོ་སྟོང་པ་ཉིད་དང་ལྷན་ཅིག་ཏུ་འགྲོགས་ནས་ང་ཚོའི་སེམས་འདི་སྟོང་ཉིད་ཀྱི་ངང་ལ་ཨ་ནི་ལྷན་ནེ་བསྡད་པ་ཞིག་སྟོང་ཉིད་ལ་ད་མཉམ་པར་བཞག་དུས་ད་སྟོང་ཉིད་ལྷན་ནེ་བསྡད་པར་གནས་དགོས་པ་དེ་ཅིག་རྣལ་འབྱོར་ཟེར་སེམས་མེད་རྣལ་མའི་ངང་ལ་སྦྱོར་བ་ཟེར། རྣལ་མ་དེ་ཨ་ནི་རྣལ་མ་དེ་ལ་གནས་ན་ཆོས་ཀྱི་རང་བཞིན་རྣལ་མ་དེ་བདེན་པར་མེད་པ་རེད་བ། འོ་བདེན་སྣང་གི་རྣམ་པར་དེ་འགག་ནས་ཨ་ནི་བདེན་མེད་ཀྱི་སྣང་བ་འཆར་བའི། འོ་དེ་འདྲའི་གི་རང་བྱུང་རིག་པ་དེ། འོ་དེ་ལ་ཁྱུ་ཆུང་ཟེར་བཏགས་བཞག་ཁྱུ་ཆུང་ཁྱེའུ་ཆུང་ཁྱུ་ཆུང་ཟེར། དེ་ཉིད་ཚོལ་ཅིག་ཟེར། ད་ཁྱུ་ཆུང་ཟེར་ན་གྲོགས་པོ་ལ་ཟེར་བ་རེད་བ། གྲོགས་དེ་བཙལ་ན་ཨ་ནི་དེ་ལ་སྐྱེ་འཆི་ཡོད་མ་རེད། འོ་དེ་དང་ཨ་ནི་གཏན་དུ་ནས་མ་བྲལ་བ་བྱས། སྟོང་པ་ལྷང་ལྷང་གི་ངང་ནས་ཨ་ནི་བདེན་མེད་ཀྱི་སྣང་བ་ཤར་བའི་སྒང་ནས་བྱ་བ་ག་རེ་བྱས་པ་ཡིན་ན་དེ་ལ་ནི་ཆགས་པ་དང་ཞེན་པ་མེད་པ་ཉོན་མོངས་རང་བཞིན་གྱིས་འགག་འགྲོ་བ་རེད་བ། འོ་དེ་འདྲས་གསུང་གི་ཡོད་པ་ཡིན་པ་རེད། འོ་དེ་འདྲས་ཀྱི་ཨ་ནི་ཁྱུ་ཆུང་དེ་དང་ཨ་ནི་ལྷན་དུ་འགྲོགས་པ་ཡིན་ན་ཨ་ནི་དེ་ལ་སྐྱེ་འཆི་ཡོད་མ་རེད་གསུངས། སྐྱེ་བ་དང་འཆི་བ་ཞེས་བྱ་བ་གཏན་ནས་མེད་དོ་གསུངས་འདུག་བ། འོ་དེ་འདྲས་གསུངས་ཤག་ཨ་ནི་ཕ་དམ་པ་སངས་རྒྱས་ཀྱི་ཞལ་ནས་རིག་པ་དྲི་མེད་རང་ནས་ས་ལེ་བྱས་སིང་ངེ་བྱས་ཧྲིག་གེ་བྱས་ཨ་ནི་གསལ་ལ་དྲི་མ་མེད་པ་བློ་བྲལ་སེམས་མེད་དུ་གནས་པ་དེའོ་གསུངས་ཤག་ཡང་དེ་ནི་གཅིག་འགྲེལ་པའི་ནང་ལ་ག་རེ་གསུངས་ཤག་ཟེར་ན། ཡང་འདི་སྐད་དུ། གཞན་དག་སྟོང་པ་ལམ་དུ་བྱེད་དེ། ང་ཅག་རིག་པ་ལམ་དུ་བྱེད། ཅེས་དང་། ད་གཞན་དག་ཚོ་ཨ་ནི་སྟོང་པ་ལམ་དུ་བྱེད་དགོས་རེད། ཟབ་མོ་སྟོང་པ་ཉིད་དེ་ལམ་དུ་བྱེད་དགོས་རེད། དེ་ཡིན་ན་ཡང་ཨ་ནི་ང་ཅག་ཟེར་ན་ད་ཕ་དམ་པ་སངས་རྒྱས་ཨ་ནི་དོན་དམ་ཟབ་མོ་སྟོང་པ་ཉིད་ཀྱི་ངང་ལ་གནས་པ་ཡིན་ཙང་ང་ཅག་ང་ཚོ་རིག་པ་ལམ་དུ་བྱེད་དགོས། རིག་པ་བློ་དེ་ཨ་ནི་ལམ་དུ་བཟུང་ནས་ཅེས་འོ་དེ་འདྲ་གསུངས་ཤག་ཡང་ཉིད་རིག་པ་རང་བཞིན་གྱིས་སྟོང་བ་དེ་ལ་ཟེར་དགོས་རེད། ང་ཅག་རིག་པ་ལམ་དུ་བྱེད་ཟེར་ཏེ་རིག་པ་རིག་པས་སྟོང་བ་ཡིན་ཙང་འོ་དེ་འདྲའི་ངང་དུ་གནས་པ་དེ་ལ་ཨ་ནི་ལམ་དུ་བྱེད་པ། ཅེས་དང་། གཞན་དག་མི་རྟོག་པ་ལམ་དུ་བྱེད་དེ། ང་ཅག་རྟོག་པ་ལམ་དུ་བྱེད་གསུངས་འདུག་ད་གཞན་དག་ཚོ་ཨ་ནི་མི་རྟོག་པ་དེ་ལམ་དུ་བྱེད་དགོས་རེད། མི་རྟོག་པ་ཟེར་ན་ད་རྟོག་པ་དང་བྲལ་བ་དེ། ཨ་ནི་ཕ་དམ་པ་སངས་རྒྱས་ད་རྟོགས་པ་ཚད་མཐོ་པོ་ཡིན་ཙང་ཀ་ཨ་ནི་རྟོག་པ་དེ་ལམ་དུ་ཁྱེར་ནས་ང་ཚོས་དེ་ལ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཨ་ནི་འདོད་ཆགས་ལམ་ཁྱེར། ཞེ་སྡང་ལམ་ཁྱེར། གཏི་མུག་ལམ་ཁྱེར་ཟེར་ཡོད་རེད་བ། ཞེ་སྡང་རྩལ་དུ་བཏོན་ནས་དེ་ལ་ཨ་ནི་སྟོང་པ་ཉིད་ཀྱི་རྒྱས་བཏབ་པའི་ཐོག་ནས་བདེན་མེད་དུ་ཤར་བ་དེ་ལ་གསུང་གི་ཡོད་རེད་བ། ང་ཅག་རྟོག་པ་ལམ་དུ་བྱེད་གསུངས་འདུག་བ། གཞན་དག་ཚོ་མི་རྟོག་པ་དེ་ལམ་དུ་བྱེད་དགོས་རེད། ང་ཅག་རྟོག་པ་ལམ་དུ་བྱེད་ཟེར་ཏེ་ད་དེ་འདྲའི་གི་བདེན་མེད་ཀྱི་རྣམ་པ་ཤར་བའི་ཐོག་ནས་ཨ་ནི་རྟོག་པ་ཟེར་ཏེ་ར་ད་ལྟ་ན་རོ་རྟོག་ག་ཟེར་རྟོགས་ཟེར་ཏེ་ལམ་དང་རྟོགས་པ་ཟེར་ཏེ་རེད་བ། རྟོགས་པ་ཤེས་པའི་རྟོགས་པ་དེ་ད་རིག་པ་དེ་ག་ཚད་ད་རྟོག་པ་ཟེར་ཏེ་རྣམ་རྟོག་ལ་ཟེར། རྣམ་རྟོག་ལམ་དུ་ཁྱེར་ཐུབ་ཡོད་རེད་གསུངས་ད། འོ་དེ་འདྲ་གསུངས་ཤག་ཨ་ནི་ཁྲིད་ཡིག་ནང་ལ་ག་རེ་གསུངས་ཤག་ཟེར་ན། སྟོན་བྱེད་ཀྱི་ཤེས་པ་ལ་ཅེ་རེ་བལྟས་པས་མུན་ཞིག་ནས། ལྷག་གིས་འཆར་བ་ཆོས་ཉིད་ཡིན་གསུངས། ད་ཆོས་ཉིད་ཀྱི་རང་བཞིན་དེ་དེ་རེད། སོ་ལ་སྣང་བ་ལ་འདྲ་མི་འདྲ་ཤར་བ་དེ་ལ་ཨ་ནི་ཕར་ཅེ་རེ་བལྟས་ནས་དེ་ཨ་ནི་བལྟས་ནས་ག་རེ་མཐོང་གི་ཡོད་རེད་ཟེར་ན། དེ་གི་ཨ་ནི་རྟོག་པ་ལ་བལྟས་ཡོང་དུས་གང་ལ་རྟོག་པ་སྣང་བ་འདྲ་མི་འདྲ་ཤར་བ་དེ་ལ་འགྲིག་གི་ཨ་ནི་རྟོག་པ་ལ་སྣ་ཚོགས་པ་ཤར་བའི་བུན་ཟེར་ན་ད་སྣ་ཚོགས་པ་ཤར་བ་ཅིག་ཡོད་རེད་བ། འོ་དེ་ལ་བདེན་མེད་ཀྱི་རྣམ་པའི་ཐོག་ནས་ཤར་བ་དེ་ཨ་ནི་ཆོས་ཉིད་རེད། ཟབ་མོ་སྟོང་པ་ཉིད། ད་གང་ལྟར་མདོར་བསྡུས་ན་ཆོས་ཉིད་ཀྱི་ངང་དུ་གནས་པ། འོ་དེ་འདྲ་གསུངས་པ་ཡིན་པ་རེད། རྒྱལ་བའི་ཡུམ་ལས། ཆོས་ཐམས་ཅད་ནི་རང་བཞིན་གྱིས་སྟོང་ངོ་། རང་བཞིན་གྱིས་སྟོང་པ་ནི་ཆོས་ནི་འཛིན་པ་མེད་དོ། ཆོས་ཐམས་ཅད་རང་བཞིན་གྱིས་སྟོང་བ་རེད། སྟོང་བ་ཡིན་ཙང་ཀ་རང་བཞིན་སྟོང་བ་དེ་ལ་ཨ་ནི་འཛིན་པ་ཡོད་མ་རེད། རང་བཞིན་གྱིས་སྟོང་པ་ཉིད་ནི་གཟུང་དུ་མེད་པའོ། འོ་དེ་འདྲ་ཟེར་ད། བཤེས་སྤྲིང་གི་མདོ་སྡེ་རིན་པོ་ཆེ་ནང་ལ་ཨ་ནི་ཟབ་མོ་སྟོང་པ་ཉིད་བསྟན་བྱའི་གཙོ་བོ་བྱས་ནས་བསྟན་ཡོད་རེད་བ། རྒྱ་ཆེ་བའི་བྱང་ཆུབ་ལམ་གྱི་རིམ་པ་དེ་ཤུགས་ལ་བསྟན། ཟབ་མོ་སྟོང་པ་ཉིད་དེ་བསྟན་བྱའི་གཙོ་བོ་བྱས་ནས་བསྟན་ཡོད་ཙང་། འོ་དེ་གསུངས་ཤག་ཟེར། ཞེས་གསུངས། དེ་ལྟར་ཡང་ཉི་མའི་དཀྱིལ་འཁོར་གང་ཚེ་འོད་ཀྱི་དྲ་བ་འགྱེད། དེ་ཚེ་སེམས་ཅན་ལས་ལ་བརྩོན་པ་དེ་བཞིན་དུ། ཐེག་པ་ཤེར་ཕྱིན་འཇིག་རྟེན་བྱང་ཆུབ་སེམས་བྱུང་ན། ཡེ་ཤེས་ཀྱིས་ནི་སེམས་ཅན་ཡོན་ཏན་ ཆོས་དང་ལྡན། འོ་དེ་འདྲའི་ད་ཤེར་ཕྱིན་གྱི་མདོ་དེའི་ནང་ལ། འོ་དེ་འདྲའི་གསུངས་བཞག་སོང་། འོ་དེ་བྱས་ནས་ད་དེ་སྲས་ཀྱི་དམ་པ་རིག་པའི་ཆེ་ཆུང་ཚོལ་ཟེར་དེ་དམ་པ་ཐ་མ་ད་རེད། ད་དེ་རྐང་དེ་དམ་པ་རེ་རེ་ནས་རོབ་ཙམ་རོབ་ཙམ་རོབ་ཙམ་ཞུས་པ་རེད། ད་རོབ་རོབ་ཅིག་མ་གཏོགས་ཞིབ་ཚགས་པོ་ནི་ང་རང་ཚོ་ལ་ད་ཟབ་མོ་སྟོང་པ་ཉིད་ཀྱི་བག་ཆགས་མེད་ཙང་ཚིག་འགྲེལ་ཙམ་ཅིག་ཞུས་ཙམ་ཅིག་མ་གཏོགས། ཨ་ནི་ཞེ་དྲག་ཞེ་དྲག་གི་ཉམས་མྱོང་གི་ཐོག་ནས་ཞུ་ཐུབ་ཡ་ཡོད་མ་རེད་བ། འོ་དེ་འདྲ་རེད་ཤག་ད། འོ་དེ་བཞིན་ད་དེ་ཕ་དམ་པ་སངས་རྒྱས་ཀྱི་དམ་པ་བརྒྱ་རྩ་མའི་ནང་ནས་48པ་དེ་བྱས། ད་49པ་དེ་ལ་ཨ་ནི་སྟོང་པའི་ངང་དུ་རིག་པའི་སྟོང་འཁོར་གྱིས། ལྟ་བ་ལ་ཐོགས་རྡུགས་མེད་དོ་དིང་རི་བ་གསུངས་ཤག་ད་དེ་ནི་མ་འགྲེལ་བ་ཞེ་པོ་ཅིག་རྒྱས་པོ་འདུག་ད་ཞེ་དྲག་ཞེ་དྲག་ཞུས་ཟེར་ཤེས་ཀྱི་མི་འདུག་ཨ། འོ། སོང་ཙང་ད་གཟུགས་ལ་སོགས་པ། གཟུགས་ལ་སོགས་པར་རྟེན་འབྲེལ་གྱི་ཟླས་བཅད་པའི་ཕྱེད་མཚམས་སུ། གཟུགས་ལ་སོགས་པ་རང་བཞིན་གྱིས་སྟོང་པ། སྟོང་པའི་ཕྱིར་ན་གཟུགས་སྟོང་པའོ། གཟུགས་ལ་སོགས་པ་རྣམས་ཨ་ནི་རང་བཞིན་གྱིས་སྟོང་པས། སྟོང་པའི་ངང་དུ་རིག་པའི་སྟོང་འཁོར་གྱིས་གསུངས་འདུག་ད་སྟོང་པ་དེ་ལ་རིག་པའི་སྟོང་འཁོར་གྱིས། རིག་པས་ཨ་ནི་མདུང་བསྐོར་ནས་ཨ་ནི་ལྟ་བ་དེ་འཚོལ་དགོས་རེད། དེ་འདྲའི་ལྟ་བ་དེ་རྒྱུད་ལ་སྐྱེ་བ་ཡིན་ན། ཨ་ནི་ཐོགས་པ་དང་རྡུགས་པ་ཟེར་ན་ཐོགས་པ་མེད་པ་ཟེར་བ་རེད། ཐོགས་རྡུགས་མེད་པ་ཟེར། ཐོགས་ཡ་དང་། རྡུགས་པ་དང་ཐོགས་པ་གཉིས་དོན་དག་གཅིག་པ་རེད། ཐོགས་རྡུགས་མེད་དོ་དིང་རི་བ་ཟེར། རྡུགས་ཟེར་དེ། ཨ་ནི་ཐབས་རྡུགས་ཟེར་མི་དེ། ཐབས་རྡུགས་ཟེར་ན། ཐབས་ཤེས་ཅི་ཡང་མེད་པ་ཟེར་དེ་རེད་བ། འདི་ལ་ཨ་ནི་ཐོགས་པ་དང་རྡུགས་པ། རྡུགས་པ་ཟེར་ན་རེ་དོགས་ཟེར་བ་རེད། ད་རེ་དོགས། ཐོགས་པ་དང་རྡུགས་པ་གཉིས་དོན་དག་གཅིག་པ་རེད། ང་ཚོའི་བོད་པའི་ཐ་སྙད་ནང་ལ་ཨ་ནི་ཚིག་གཉིས་གཉིས་གཉིས་ཡོང་གི་ཡོད་རེད་བ། འོ་དེ་ཐོགས་རྡུགས་ཟེར་དེ། ཐོགས་པ་མེད་པ་དང་རྡུགས་པ་མེད་པ་ཟེར་དུས། ཨ་ནི་དོན་དག་གཅིག་པ་རེད། ཐོགས་རྡུགས་མེད་དོ་དིང་རི་བ་ཟེར་དེ་ལ་ཨ་ནི་ཐོགས་པ་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ཀ་གཟུགས་ལ་སོགས་པ་རང་བཞིན་གྱིས་སྟོང་པའི་ཕྱིར་ན་གཟུགས་སྟོང་པའོ། ད་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ནང་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ནོ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ཟེར་ནས་བཞི་སྐོར་གྱི་ཡོད་རེད་བ། བཞི་སྐོར་ཡ་ཡོད་རེད་བ། འོ་དེ་ཚོ་ལ་ད་གོ་རྒྱུ་ཞེ་པོ་འདུག་ཐེངས་གཅིག་གོང་ས་མཆོག་གི་གསུང་ཆོས་ནང་ལ་གསུངས་སོང་ང་། ད་ང་ཚོ་ཤེར་ཕྱིན་ཤེས་རབ་སྙིང་པོ་འདོན་ཡོང་དུས་སྒང་ལ་ད་འདུག་སེ་གཟུགས་སྟོང་པ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཅིག་སྐྱོར་བསྡད་པ་མ་གཏོགས་བསམ་བློ་ཞེ་དྲག་ཞེ་དྲག་འཁོར་ཡ་ཟེར་ཡོད་མ་རེད་བ། ཞེས་འདི་ལ་ད་འདི་ནི་མ་འགྲེལ་བ་འདི་ནང་ལ་གཟུགས་ལ་སོགས་པ་རང་བཞིན་གྱིས་སྟོང་པའི་ཕྱིར་ན་གཟུགས་སྟོང་པའོ་བྱས། དང་པོ་གཟུགས་ཁོ་རང་ང་ཚོའི་མིག་ཤེས་ག་རེ་ཟེར་དེ་ང་ཚོའི་གཟུང་ཡུལ་དུ་གྱུར་པའི་གཟུགས་དེ་སྟོང་པ་རེད། སྟོང་པའི་སྣང་བ་ཉིད་ལས་མ་འགགས་པར་གཟུགས་ལ་སོགས་པར་སྣང་བའི་ཕྱིར་ན་ཨ་ནི་སྟོང་པ་ཉིད་གཟུགས་སོ། དེ་འདྲའི་གཟུགས་དེ་སྟོང་པ་ཡིན་ཙང་དེ་འདྲའི་གི་སྟོང་པའི་རང་བཞིན་ཅན་ཤར་ཕྱོགས་ད་རང་ཡང་ཨ་ནི་བདེན་པར་མ་གྲུབ་པ་སྟོང་པ་རེད། སྟོང་པ་ཉིད་ལ་སྟོང་པ་ཉིད་གཟུགས་སོ། གཟུགས་ལ་སོགས་པ་སྣང་བ་ཉིད་ཀྱང་སྟོང་པ་ཉིད་ལས་མ་གཡོས་པའི་ཕྱིར་ན་གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ནོ། གཟུགས་སྟོང་པ་རེད། སྟོང་པ་ཉིད་ཀྱི་ངང་ལས་ཨ་ནི་གཟུགས་དེ་ཤར་གྱི་ཡོད་རེད། ང་ཚོས་ད་སྟོང་ཉིད་རྟོགས་པའི་གང་ཟག་ཅིག་ཡིན་ན་འཕགས་པའི་སྣང་བ་ལ་ཨ་ནི་གཟུགས་དེ་སྣང་གི་ཡོད་རེད་དེ། གཟུགས་དེ་ཨ་ནི་སྟོང་པར་སྣང་གི་ཡོད་རེད། ཨ་ནི་སྟོང་པ་ཉིད་ཀྱི་ངང་ལས་ཨ་ནི་གཟུགས་དེ་ཚུར་ཤར་གྱི་ཡོད་རེད། གཟུགས་གཟིགས་པ་ཡིན་ན་གཟུགས་དེ་སྟོང་པ་ཉིད་ཀྱི་རང་བཞིན་ཅན་དུ་གཟིགས་པ་ཡིན་ཙང་ཨ་ནི་སྟོང་པ་ཉིད་གཟུགས་སོ། གཟུགས་གཅིག་གཟུགས་བྱས། གཟུགས་ལ་སོགས་པར་སྣང་བ་ཉིད་ཀྱང་སྟོང་པ་ཉིད་ལས་མ་གཡོས་པའི་ཕྱིར་ན། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ནོ། ངོ་བོ་དེ་གསུངས་ཤག་སྟོང་པ་ཉིད་ལས་ཀྱང་མ་གཡོས་ཀྱང་། རྩལ་གཟུགས་ལ་སོགས་པ་ཉིད་དུ་སྣང་བའི་ཕྱིར་ན། དེ་འདྲའི་གཟུགས་དེ་བདེན་མེད་དུ་ཤར། བདེན་མེད་དུ་ཤར་བའི་གཟུགས། བདེན་མེད་དུ་ཤར་བའི་བློ་དེ་ལ་ཡང་ཨ་ནི་གཟུགས་བདེན་མེད་དུ་ཚུར་ཤར་བ་དེ། ཨ་ནི་གཉིས་ཀ་བདེན་པར་མ་གྲུབ་པ་རེད། བྱེད་དུས་སྟོང་པ་ཉིད་ལས་ཀྱང་། ཉིད་ལས་གཡོས་ཀྱང་རྩལ། གཟུགས་ལ་སོགས་པ་ཉིད་དུ་སྣང་བའི་ཕྱིར་ན་སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་གསུངས་འདུག་འོ་དེ་བྱས་ནས་ད། དེ་ལྟ་བུའི་མཚན་ཉིད་བཞི་ལྡན་གྱི་གནས་ལུགས་དེ་ལ་སྟོང་པ་ཉིད་ཅེས་བྱའོ་གསུངས། འོ་དེ་ལ་ད་སྟོང་པ་སྟོང་པ་ཟེར་དུས། འོ་དེ་འདྲ་རེད། གང་ལྟར་མདོར་བསྡུས་ན། ད་ང་ཚོས་མཐོང་བསྡད་ཀྱི་གཟུགས་དེ་བདེན་པར་མ་གྲུབ་པ་རེད། བདེན་པར་མ་གྲུབ་པའི་ངང་ལས་ཀྱང་ཨ་ནི་གཟུགས་ཀྱི་རང་བཞིན་ཅིག་ཀུན་རྫོབ་ཀྱི་སྣང་བ་ལ་ཤར་ཡོང་གི་རེད། ད་ཀུན་རྫོབ་ནང་རང་བཞིན་དུ་ཤར་བའི་གཟུགས་དེ་དང་ཕ་ཡི་སྟོང་པ་ཉིད། གཉིས་ཀ་སྟོང་པ་ཉིད་ཀྱི་རང་བཞིན་ལས་མ་འདས་པ་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ནོ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། འོ་དེ་ད་མདུང་སྐོར་གྱིས་ཟེར་དེ་ད་སྟོང་པ་ཉིད་དེ་ལ་ཨ་ནི་འདུག་བཞི་སྐོར་གྱི་ཐོག་ནས་སྟོང་པ་ཉིད་དེ། ད་དེ་ལ་འགྲེལ་བཤད་ད་ཅིག་མྱོང་བ་རྩལ་ཐོན་པ་འདུག་འགྲེལ་བཤད་ཞིབ་སྐྱོན་དགོས་རེད་བ། འོ་དེ་འདྲ་རེད་ཤག་ད་དེ་འགྲེལ་པ་ཅིག་འདུག་དེ་ངས་མར་ཀློག་བཞག་ཡིན་རེད་བ། རིག་པ་ཞེས་བྱ་བ་དེ་ཇི་ལྟར་ཡིན་ཞེ་ན་གསུངས་ཤག་དྲན་རིག་སྣ་ཚོགས་སུ་གྱུར་པའི་སེམས་ལ་རྟེན་འབྲེལ་གྱི་བརྡས་བཅད་པའི་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་དེ། ཨ་ནི་དེ་འདྲ་གི་ཐ་སྙད་ཀྱིས་བཅད་པའི་ཐོག་ནས། ཨ་ནི་དེ་འདྲ་གི་བཅད་མཚམས་སུ་དཔྱད་པ་བྱས་བྱས་ཡོང་དུས། ཨ་ནི་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་མ་གཏོགས་རང་བཞིན་གྱིས་གྲུབ་པ་ཅི་ཡང་ཡོད་མ་རེད། གཞི་གྲུབ་ན་རྟེན་འབྲེལ། རྟེན་འབྲེལ་གྱི་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་སུ་ད་ལྟ་བདེན་མེད་རྟོགས་ཡ་དེ་ལ་གཅིག་དུ་བྲལ་གྱི་གཏན་ཚིགས་དང་། ཡོད་མེད་སྐྱེ་འགོག་གི་གཏན་ཚིགས་དང་། དེ་ནི་ཐ་མ་དེ་ལ་གང་ལྟར་ཨ་ནི་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་ནས། ཆོས་ཐམས་ཅད་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས་གསུང་གི་ཡོད་རེད་བ། འོ་དེ་སེམས་སྔ་མ་འགགས་ཕྱི་མ་མ་སྐྱེས། དེ་ལྟར་གྱི་ཤེས་པ་ལ་སེམས་མ་མཆིས་པའི་ཕྱིར་ན་ངོ་བོ་རིག་པ་ཡིན་ཏེ། ད་དེ་འདྲས་ཀྱི་བདེན་མེད་ཀྱི་ སྣང་བ་ཤར་བསྡད་པའི་ཤར་མཁན་གྱི་རིག་པ་དེ་ངོ་བོ་རིག་པ་རེད། རིག་པ་ཡིན་ཏེ། སེམས་ཀྱི་རང་བཞིན་མ་འགགས་པར་འོད་བཞིན་གསལ་བའི་ཕྱིར་ན་རང་བཞིན་འོད་གསལ། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཏེ་གདོད་ནས་ཨ་ནི་སེམས་ཀྱི་རང་བཞིན་དེ་བདེན་པར་མ་གྲུབ་པ་ཡིན་ཙང་ཨ་ནི་དེ་སེམས་ཀྱི་རང་བཞིན་འོད་གསལ་བ། གསལ་ལ་ཅི་ཡང་འཆར་བའི་ཕྱིར་ན་མཚན་ཉིད་བློ་བྲལ་ཏེ། དེ་ལྟ་བུའི་གནས་ལུགས་དེ་ལ་རང་བྱུང་གི་རིག་པ་ཞེས་བྱའོ། རང་བྱུང་རིག་པ་ཟེར་ན་ད་རིག་པ་དེ་རང་བཞིན་གྱིས་ཨ་ནི་བདེན་པར་མ་གྲུབ་པ། འོ་དེ་འདྲའི་རྩལ་དང་ལྡན་པའི་རིག་པ་དེ་ལ་ཨ་ནི་རང་བྱུང་གི་རིག་པ། དེ་ལྟར་གོང་དུ་བཤད་པའི་སྟོང་པ་ཉིད་ཅེས་བྱ་བའི་བར་ངང་དུ་རིག་པའི་མདུང་གིས་བསྐོར་བ་རྒྱུན་དུ་གྱིས་དང་། དེ་འདྲ་བྱས་ནས་ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཤེས་རབ་སྙིང་པོའི་ནང་ལ་གསུངས་པ་ནང་བཞིན་གྱི་ཨ་ནི་སྟོང་པ་ཉིད་བཞི་སྐོར་དེ་ལ་བསམ་བློ་བཏང་བཏང་བཏང་ནས་རིག་པའི་མདུང་སྐོར་གྱིས་རྒྱུན་དུ་གྱིས་དང་། དེ་འདྲས་ལ་ཨ་ནི་ཆོས་རེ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 ་ལ་སོ་སོ་ག་རེ་ལ་སྣང་བ་འཆར་གྱི་ཡོད་ན་ག་རེ་འཆར་གྱི་ཡོད་ན་དེ་ལ་ཨ་ནི་རིག་པའི་མདུང་སྐོར་དུ་གྱིས་དང་། དེ་ལྟར་བསྐོར་བ་བྱས་པས་རིག་སྟོང་དབྱེར་མེད་དུ་རྟོགས་པའི་མཐའ་བྲལ་གྱི་ལྟ་བ་དེ་ལ་ཨ་ནི་གཟུང་རྟོག་གི་ཐོགས་པ་མེད་པའི་ཞི་གྲོལ། འོ་དེ་གཟུང་འཛིན་གྱི་རྟོག་པ་ཐོགས་པ་མེད་པའི་ཞི་གྲོལ། འཛིན་རྟོག་གི་སྡུག་པ་མེད་པའི་རང་གྲོལ་ཁོ་ན་ལས་འགྲོ་ས་མེད་གཞན་མེད་དོ། འོ་ད་དེ་འདྲའི་གི་ཡང་ད་རྟེན་འབྲེལ་གྱི་རྟགས་ལ་སོགས་པ་དེ་ཚོ་གི་བཙན་བཀའ་བཏང་ནས་ཨ་ནི་རིག་པ་རྣམ་གཏན་ལ་ཕབ་པ་དེ་འཛིན་རྟོག་གི་སྡུག་པ་མེད་པའི་རང་གྲོལ་ཁོ་ན་ལས་འགྲོ་ས་མེད་དོ། དེ་འདྲའི་བསམ་བློ་བཏང་བཏང་ན་ཨ་ནི་ཆོས་ཐམས་ཅད་ལ་ཨ་ནི་ཞེན་ཆགས་མེད་པ་བྱས་རང་བཞིན་གྱིས་གྲོལ་བ། འོ་དེ་འཛིན་རྟོག་གི་སྡུག་པ་མེད་པས། འཛིན་རྟོག་གི་སྡུག་པ་མེད་པས་ཟེར་ན་འཛིན་རྟོག་གི་ཐོགས་པ་མེད་པས་ཟེར་ད་དེ་འདྲ་གཅིག་པ་རེད། མེད་པའི་རང་གྲོལ་ཁོ་ན་ལས་འགྲོ་ས་གཞན་མེད་དོ་གསུངས། ད་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་སྟངས་དེ་གསུང་གི་འདུག་བ། འོ་རང་གྲོལ་ཁོ་ན་ལས་འགྲོ་ས་གཞན་མེད་དོ་དིང་རི་བ་གསུངས་ཤག་ད་དེ་ནི་ཕ་དམ་པའི་ཞལ་ནས་ཡང་ད་སྟོང་པ་ཉིད་དེ་ལ་ཞུ་ནན་ཏན་གསུངས་གནང་གི་འདུག་བ། ཞལ་ནས། རང་བྱུང་མ། ཆོས་སྐུ་སྐྱེ་མེད་ཀྱི་ངང་ལས་འགག་མེད་འཕྱོ། ཆོས་སྐུ་སྐྱེ་བ་མེད་པའི་རང་བཞིན་གྱི་ངང་ལས་ཨ་ནི་འགག་པ་མེད་པ་དེ་འཕྱོ་བ་ཟེར་ན། འགག་པ་མེད་པའི་ཨ་ནི་བསམ་བློ་ལྷང་ལྷང་གིས་ཐོན་པ་དེ་ལ་འགག་མེད་འཕྱོ་བྱེད། སྐྱེ་འཆི་ཡི་མཚན་མ་རང་སར་གྲོལ། འོ་དེ་འདྲའི་ངང་ནས་ཨ་ནི་སྐྱེ་བ་དང་འཆི་བ་ཡི་ཨ་ནི་མཚན་མ། མཚན་མར་འཛིན་པའི་བློ་ཞིག་ཡོད་རེད་བ། འོ་དེ་རང་བཞིན་གྱིས་རང་སར་གྲོལ་ཟེར་ན་རང་བཞིན་གྱིས་ཞི་འགྲོ་གི་རེད། ལྟ་བ་ཞིག་ཡོད་ཟེར་བ་དེ་མིན་ནམ་གསུངས། འོ་དེ་འདྲ་ཟེར་ནས་ཕ་མ་རེད་པས་གསུངས། ད་དྲི་བ་ཞིག་བཏང་གནང་བ་རེད་བ། དེ་འདྲ་མ་རེད་པས་ཟེར་ནས་ད་རང་བྱུང་མ་ཟེར་ཁོང་ལ་ཕ་དམ་པས་འོ་དེ་འདྲ་གསུངས་ཤག་ཞི་བྱེད་ལས། ངོ་བོ་འཕོ་འགྱུར་མེད་པ། དེ་ལྟ་བས་ཐག་བཅད་པའི་ལག་ལེན་ནི། རྣལ་འབྱོར་བ་རྒྱུད་ལ་འབྱོར་བའི་དུས་སུ་ཆོས་ཐམས་ཅད་བདེན་པ་གཉིས་སུ་གཏན་ལ་ཕབ་ཅིང་ཟེར། ད་ང་ཚོའི་བློ་ལ་ཤར་བསྡད་པ་དེ་གས་དེ་ཨ་ནི་ཀུན་རྫོབ་ཀྱི་རང་བཞིན་དུ་ཤར་བ་མ་གཏོགས་དོན་དམ་པ་ལ་ཤར་བྱ་ཤར་བྱེད་ག་ཡང་ཡོད་མ་རེད་ཟེར་བ་རེད་བ། བདེན་མེད་གཉིས་སུ། བདེན་པ་གཉིས་སུ་གཏན་ལ་ཕབ་ཅིང་། ང་ཚོ་སྣང་བ་གང་ཡིན་པ་ཤར་བ་དེ་གས་དེ་ཀུན་རྫོབ་ཀྱི་རང་བཞིན་བྱས། དེའི་རང་བཞིན་དེ་བདེན་པར་མེད་པ། འོ་དེ་ཆོས་རེ་རེའི་སྟེང་དུ་ཨ་ནི་ཀུན་རྫོབ་ཀྱི་ཐ་སྙད་དུ་ཡོད་ཚུལ་གཅིག་དང་། དོན་དམ་པར་རང་རང་གི་ཨ་ནི་ངོ་བོས་མ་གྲུབ་པའི་ཨ་ནི་བདེན་མེད་ཀྱི་ཟབ་མོ་སྟོང་པ་ཉིད་དུ་གཏན་ལ་ཕབ་སྟངས་གཅིག་བྱས་ནས། ད་གང་ལྟར་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་གཉིས་གཉིས་གཏན་ལ་དབབ་ཅིང་། འོ་དེ་འདྲ་བྱས་ནས་སློབ་སྦྱོང་བྱས། ཨ་ནི་བསམ་བློས་གཏན་ལ་ཕབ་ནས། དེ་བྱར་མེད་དུ་རྟོགས་པ་ནི་བློ་ཐག་ཆོད་པ་ཞེས་བྱའོ་གསུངས་ཤག་སོ་སོར་སྣང་ཞིང་བྱ་བ་བྱེད་པའི་ནུས་པའི་ཆོས་ཅན་ནི་ཀུན་རྫོབ་ཅེས་བྱའོ། ཆོས་རེ་རེ་རེ་སོ་སོ་གི་ད་རང་གི་ངོ་བོར་འཛིན་པ་ཆོས་ཀྱི་མཚན་ཉིད་ཟེར་བ་རེད་བ། སོ་སོ་དཔེར་ན་མེ་ཡིན་ན་མེ་ཚ་ཞིང་སྲེག་པ་རེད་བ། ཆུ་བརླན་ཞིང་གཤེར་བ་ཟས་ལ་སོགས་པ། འོ་དེ་གས་དེ་སོ་སོར་སྣང་ཞིང་བྱ་བ་བྱེད་པའི་ནུས་པའི་ཆོས་ཅན་དེ་གས་དེ་ག་རེ་རེད་ཟེར་ན་ཀུན་རྫོབ་ཀྱི་བདེན་པ་རེད་གསུངས། སེམས་ཀྱིས་བསམ་དུ་མེད་པའི་ཚིག་གིས་བརྗོད་དུ་མེད་པ་ནི་ཆོས་ཉིད་དོན་དམ་པའི་བདེན་པའོ་ཟེར། ད་དེ་འདྲས་ཀྱི་ཨ་ནི་དཔེར་ན་ཚ་ཞིང་སྲེག་པ་ཟེར། མེའི་རང་བཞིན་དེ་ཚ་ཞིང་སྲེག་པ་རེད་དེ། ཨ་ནི་ཚ་ཞིང་སྲེག་པའི་རང་བཞིན་དེ་ཡང་ཨ་ནི་བདེན་པའི་ངོ་བོ་ལ་རང་བཞིན་གྱིས་མེད་པ་དེ་ཨ་ནི་དེ་བརྗོད་དུ་མེད་པ་ཟེར། བརྗོད་དུ་མེད་པ། འོ་དེ་ནི་ཨ་ནི་ཆོས་ཉིད་དོན་དམ་པའི་བདེན་པ་ཟེར་ཡིན་དེ། འོ་དེ་རེད། གང་ལྟར་མདོར་བསྡུས་ན་ད་བུམ་པ་ཡིན་ན་བུམ་པ་ཀུན་རྫོབ་ཏུ་ཐ་སྙད་དུ་ཡོད་པའི་ལྟོ་ལྡིར་ཞབས་ཞུ་བ་ཆུ་སྐྱོར་བ་དོན་བྱེད་ནུས་པ་ལ་སོགས་པ་ཡི་གེ་དེ་ཐ་སྙད་དུ་ཐ་སྙད་བྱེད་སྟངས་གཅིག་དང་། ཁོ་རང་གི་རང་བཞིན་དེ་བདེན་པར་མ་གྲུབ་པ། འོ་རྟེན་འབྲེལ་གྱིས་གྲུབ་པ་མ་གཏོགས་རང་བཞིན་གྱིས་ཁོ་རང་གི་ངོ་བོས་གྲུབ་པ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། འོ་དེ་འདྲས་བྱས་ནས་གཏན་ལ་ཕབ་པའི་ཨ་ནི་ཆོས་ཉིད་དོན་དམ་པའི་བདེན་པའོ་གསུངས་ཤག་འོ་དེ་ལ་ཨ་ནི་ཆོས་ཉིད་ཟེར་བ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་གོང་ས་མཆོག་གིས་མང་པོ་གསུང་གི་ཡོད་པ། ཐེངས་མང་པོ་གསུང་ཆོས་ནང་ལ་ནན་ཏན་ཞེ་པོ་གསུངས་གནང་གི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་རྟེན་ནི་འབྱུང་བ་གང་། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ནི་དབུ་མའི་ལམ་ཡིན་ནོ། འོ་དེ་འདྲས་བྱས་ནས་ད་ཆོས་རེ་རེ་དཔེར་ན་བུམ་པ་འདྲ་བོ་ན་བུམ་པའི་ཨ་ནི་བུམ་པ་དེ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་རེད་མ་གཏོགས་རང་བཞིན་གྱིས་གྲུབ་པའི་རེད་པ་ཟེར་ན་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་ཡིན་པ་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་དེ་ནི་ཨ་ནི་རང་རང་གི་ཨ་ནི་བདེན་པས་སྟོང་བ་རང་བཞིན་གྱིས་གྲུབ་པ་མ་ཡིན་ཙང་ཨ་ནི་དེ་ནི་སྟོང་པ་ཉིད་དུ་ཤེས། ད་དེ་སངས་རྒྱས་བཅོམ་ལྡན་འདས་ཆོས་ཐམས་ཅད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐོར་ནང་ལ་མཚན་ཉིད་མེད་པ་ཟེར་ན་ཆོས་ཐམས་ཅད་བདེན་པར་མ་གྲུབ་པ་མཚན་ཉིད་ཀྱིས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་རང་ངོས་ནས་མ་གྲུབ་པ་ཟེར་མང་པོ་ཡོད་རེད་བ། འོ་དེ་སྟོང་པ་ཉིད་དུ་གསུངས་བཞག་དེ་ནི་བརྟེན་ནས་བཏགས་པ་སྟེ། དེ་ནི་དབུ་མའི་ལམ་ཡིན་ནོ། འོ་དེ་ད་ཆོས་ཐམས་ཅད་རང་བཞིན་གྱིས་ བདེན་པར་མ་གྲུབ་པ་རེད་དེ་ནས་དེ་ལ་ཨ་ནི་ཐ་སྙད་དུ་ཀུན་རྫོབ་ཀྱི་ཨ་ནི་རྟེན་འབྲེལ་གྱི་ཐ་སྙད་བཏགས་པ་དེ། འོ་དེ་འཇོག་ཚུལ་གཉིས་གཉིས་ཏེ། ཀུན་རྫོབ་ཀྱི་ཐ་སྙད་དུ་འཇོག་ཚུལ་གཅིག་དང་དོན་དམ་པར་བདེན་མེད་ཀྱི་འཇོག་ཚུལ་གཅིག་བྱས་ནས་འོ་དེ་ལ་དེ་གཉིས་མཐའ་གཉིས་སུ་མ་ལྷུང་བའི་ཐོག་ནས་ཉམས་སུ་ལེན་པ་དེ་ལ་ནི་དབུ་མའི་ལམ་ཟེར་བ་རེད་ཟེར་ནས་འོ་དེ་འདྲས་གསུངས་ཤག་ད་དེ་ནི་དྲན་མེད། ད་དེ་ཕ་དམ་པ་སངས་རྒྱས་ཀྱི་དིང་རི་བརྒྱ་རྩ་མ་50་པ་དེ་ལ་དྲན་མེད་སྟེང་དུ་ཡེངས་མེད་བྱ་ར་གྱིས། སྒོམ་ལ་བྱིང་རྒོད་མེད་དོ་དིང་རི་བ་གསུངས་ཤག་དྲན་མེད་སྟེང་དུ་ཡེངས་མེད་བྱ་ར་གྱིས། དྲན་མེད་ཟེར་ན་ང་ཚོ་དྲན་པ་མེད་པ་བྱས་དྲན་པ་འཐོར་བཞག་ཟེར་དོན་དག་མ་རེད་ད། ད་འདི་དྲན་མེད་ཟེར་དེ་ང་ཚོ་ལ་འདྲ་མི་འདྲ་དྲན་གྱི་ཡོད་རེད་དེ་ཡིན་ནའང་དྲན་པ་དེ་གྱད་དེ་ཨ་ནི་བདེན་པར་མ་གྲུབ་པ་ཡིན་ཙང་དེ་ལ་དྲན་མེད་ཟེར། གང་དྲན་པ་དེ་གྱད་དེའང་དྲན་མེད་རེད་ཟེར་ནས་བདེན་མེད་ཀྱི་སྣང་བ། འོ་འདིའི་སྟེང་དུ་ཨ་ནི་རྩེ་གཅིག་གིས་བྱ་ར་གྱིས། བྱ་ར་གྱིས་ཟེར་ན་དེ་ལ་དཔྱད་པ་གྱིས་གསུངས་པ་རེད་བ། ད་ང་ཚོ་དབུ་མའི་ལྟ་བའི་སྐབས་སུ་དགག་བྱ་མང་པོ་བཀག་དགོས་རེད་བ། འོ་དེ་དགག་བྱ་བཀག་ཡ་དེ་ལ་བྱ་ར་བྱེད་པ། དྲན་མེད་ཀྱི་སྟེང་དུ་ཡེངས་མེད་ཀྱི་བྱ་ར་གྱིས། རྩེ་གཅིག་གིས་ཨ་ནི་རིགས་པའི་དགག་བྱ་བཀག་ནས་ཨ་ནི་ཆོས་རེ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 ་ནས་ཨ་ནི་གང་དྲན་པ་དེ་གྱད་དེ་ཡང་ཨ་ནི་བྱ་ར་གྱིས་ཟེར་དུས་གང་ལ་དེ་ལ་དཔྱད་པ་བྱེད། དཔྱད་པ་བྱས་ཡོང་དུས་གང་ལ་ཨོ། དོན་དམ་པར་བདེན་པར་གྲུབ་མི་འདུག་བ། དཔེར་ན་གཉེན་ཉེ་ཚན་ལ་ཆགས་པ་སྐྱེ་ཡོང་དུས་དེ་ཆགས་པ་སྐྱེ་སའི་ཡུལ་དེ་ཡང་བདེན་པར་གྲུབ་མི་འདུག་བ། དགྲ་ལ་སྡང་བ་སྐྱེ་ཡོང་དུས་གང་ལ། དགྲ་ལ་སྡང་བ་སྐྱེ་ཡ་གང་ཡང་མི་འདུག་བ། དགྲ་དེ་ཡང་བདེན་པར་གྲུབ་མི་འདུག་བ། ད་ཆགས་སྡང་གི་བློ་ལ། ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ན་ཨ་ནི་ཆགས་སྡང་གི་བློ་དེ་རང་བཞིན་ཞི་འགྲོ་བ་རེད་བ། འོ་དེ་དྲན་མེད་ཀྱི་སྟེང་དུ་ཡེངས་མེད་ཀྱི་བྱ་ར་གྱིས། སྒོམ་ལ་བྱིང་རྒོད་མེད་དོ་དིང་རི་བ་ཟེར། འོ་དེ་འདྲའི་གི་སྟོང་ཉིད་སྒོམ་པའི་བློ་དེ་ལ་ཨ་ནི་བྱིང་བ་དང་རྒོད་པ་ཟེར་མཁན་དེ་ཡོང་ཡ་ཡོད་མ་རེད་གསུངས། ད་སྤྱིར་བཏང་ང་ཚོ་སྒོམ་རྒྱག་དུས་གང་ལ་བྱིང་རྒོད་དེ་ཤར་ཡོང་གི་རེད་བ། འོ་དེ་འདྲའི་གི་རྩེ་གཅིག་གིས་མཉམ་པར་བཞག་ནས་སྒོམ་ཡ་དེ་ལ་བྱིང་བ་དང་རྒོད་པ་ཟེར་མཁན་དེ་ག་གེ་ཡོད་མ་རེད་གསུངས། སྒོམ་འཛིན་གྱི་དྲན་པ་མེད་པའི་སྟེང་དུ་ཡེངས་མེད་ཀྱི་བྱ་ར་གྱིས་དང་། དེ་ཡང་སྒོམ་པ་ལ་སེམས་ནང་དུ་ཞུམ་པའི་སྒོ་ནས་ལུས་སེམས་ལས་སུ་མི་རུང་བར་བྱེད་པ་བྱིང་བ་དང་། ལུས་སེམས་ལས་སུ་མི་རུང་བ་དེ་བྱིང་བའི་གི་བྱིང་བ་ཟེར་དུས་གང་ལ་ང་ཚོ་ད་རིག་པའི་གསལ་ཆ་མི་ཐོན་པ་དེ་ལ་བྱིང་བ། ཨ་ནི་བྱིང་བ་དེ་གཅིག་བྱས། ད་དེ་ལ་ཡང་སྡུག་པའི་ཡུལ་ལ་སེམས་རྣམ་པར་འཕྲོ་བའི་རྒོད་པ་ཞེས་བྱ་བ། སྡུག་པ་ཟེར་ན་སོ་སོ་སྣང་བ་འགྲོ་བ། སྡུག་པ་ཟེར་ན་སེམས་ལ་འཐད་པ་ལ་ཡིད་དུ་སྡུག་པ། སྡུག་པའི་བུ། སོ་སོ་ད་ཁྱིམ་ཚང་གཅིག་པཱ་ལགས་དང་ཨ་མ་ལགས་གཉིས་ལ་བུ་གཅིག་མིན་ན་མེད་ན་བུ་དེ་དཔེ་ཞེ་པོ་ཞིག་གཅེས་སྤྲས་བྱམས་སྐྱོང་བྱས་ཡོད་རེད་བ། བུ་དེ་ལ་བརྩེ་བ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲ་ཡི་སྡུག་པའི་བུ་དེ་ལ་ཨ་ནི་སེམས་ཆགས་ཡོང་དུས་གང་ལ་དེ་ཡི་ཨ་ནི་རྒོད་པ་དེ་ཤར་དགོས། བྱས་ཙང་ད་རྒོད་པ་དེ་ད་རྒོད་པ་དེ་ལ་དགྲ་ལ་སྡང་བ་དང་གཉེན་ལ་ཆགས་པ་དེ་རྒོད་པ་རེད་བ། ད་དེ་གྱད་དེ་ཆགས་སྡང་གི་བློ་ཡིས་ཨ་ནི་ཏིང་ངེ་འཛིན་བསམ་གཏན་གྱི་སྒོམ་པ་དེ་ཚོ་ལ་བར་ཆད་བྱེད་ཀྱི་ཡོད་རེད་བ། བྱས་ཙང་སྡུག་པའི་ཡུལ་ལ་སེམས་རྣམ་པར་འཕྲོ་ཞིང་འཕྲོ་བའི་དེ་ལ་ཨ་ནི་རྒོད་པ་ཟེར་གྱི་ཡོད་རེད། འོ་དེ་འདྲས་ད་ཟབ་མོ་སྟོང་པ་ཉིད་ཀྱི་ལ་གོ་བ་ཆགས་ནས་དེ་ལ་མཉམ་པར་བཞག་ནས། དེ་འདྲས་ཀྱི་ཟབ་མོ་སྟོང་པ་ཉིད་དེ་རྟོགས་ན་བྱིང་བ་ཡང་ཡོད་མ་རེད་ལ། ཨ་ནི་རྒོད་པ་ཡང་ཡོད་མ་རེད་གསུངས། ཞེས་བྱ་བ་མེད་དོ་དིང་རི་བ་གསུངས་ཤག་དེ་ནས་ཕ་དམ་པ་སངས་རྒྱས་ཀྱིས་ཤངས་ཆུང་མ། སྒོམ་པ་ཟེར་བ་ཡང་དྲན་པ་མ་ཡེངས་པ་ལ་ཟེར་བ་ཡིན་ནོ། སྒོམ་པ་ཟེར་དེ་ག་རེ་ལ་ཟེར་གྱི་རེད་ཟེར་ན་དྲན་པ་མ་ཡེངས་པ་བྱས་རྩེ་གཅིག་གིས་མཉམ་པར་བཞག་པ་དེ་ལ་ཟེར་བ་རེད་ད། དཔེ་ནི་མེ་ལོང་གི་ནང་གི་གཟུགས་བརྙན་དང་འདྲའོ། གཞན་ཡང་དམ་པས་རོང་ཆུང་མ་གསུངས་ཡང་སྒོམ་མེད་ཀྱི་ངང་ལས་ཡེངས་མེད་འཕྱོ། བྱིང་རྒོད་ཀྱི་མཚན་མ་རང་སར་གྲོལ། སྒོམ་པ་ཞིག་ཡོད་ཟེར་བ་དེ་མིན་ནམ། ཨ་ནི་སྒོམ་པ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 ་ཟེར་སྒོམ་སྒོམ་ཟེར་ང་དེ་སྟོང་པ་ཉིད་སྒོམ་གྱིན། བདེན་མེད་སྒོམ་གྱིན་ཟེར་ནས། འདི་ལ་ཨ་ནི་བསམ་བློའི་འཛིན་པ་ཞིག་བྱེད་པ་རེད། དེ་འདྲས་ང་སྒོམ་ཆེན་ཡིན་ང་སྒོམ་རྒྱག་དགོས་ཟེར། དེ་འདྲས་ཀྱི་ཨ་ནི་སོ་སོ་གི་ཆགས་ཞེན་ཅིག་ཡོད་རེད་བ། ད་ང་སྒོམ་ཆེན་ཡིན་བསམ་པའི་གི་བསམ་པ་ཡོད་ཨ་ནི་ཆགས་ཞེན་ཅིག་ཡོང་གི་ཡོད་རེད་བ། འོ་འདི་ལ་ཡང་ཨ་ནི་སྒོམ་མེད་ཀྱི་ངང་ལ་ཡེངས་མེད་འཕྱོ། ང་སྒོམ་དགོས་བསམ་པ་དེ་ཡང་ཨ་ནི་མདོར་བསྡུས་ན་དེ་ཡང་ཨ་ནི་འགྲིག་ཡོད་མ་རེད། སྒོམ་མེད་ཀྱི་ངང་ལས་ཨ་ནི་ཡེངས་མེད་འཕྱོ། དེ་འདྲས་ཀྱི་སྒོམ་རང་བཞིན་གྱིས་མེད་པ་དེ་ཨ་ནི་མ་ཡེངས་པ་བྱས། ཨ་ནི་བསམ་བློ་དེ་ལ་བཏང་དགོས་རེད། ཡེངས་མེད་འཕྱོ། འཕྱོ་ཟེར་དེ་བསམ་བློ་བཏང་བའི་དོན་རེད་བ། བྱིང་རྒོད་ཀྱི་མཚན་མ་རང་སར་གྲོལ་ཟེར། འོ་དེ་འདྲའི་ཨ་ནི་བསམ་བློ་དེ་དེ་འདྲའི་གི་བདེན་མེད་ཀྱི་སྣང་བ་དེ་ཤར་ན་ཨ་ནི་བྱིང་རྒོད་ཀྱི་མཚན་མ་ཨ་ནི་རང་སར་གྲོལ་འགྲོ་གི་རེད། བྱིང་བ་ཡང་བྱིང་བ་རང་བཞིན་གྱིས་གྲོལ། ཨ་ནི་རྒོད་པ་ཡང་རྒོད་པ་རང་བཞིན་གྱིས་གྲོལ་འགྲོ་གི་རེད། འོ་དེ་གསུངས་ཤག་སྒོམ་མེད་ཀྱི་ངང་ལ་ཡེངས་མེད་འཕྱོ། བྱིང་རྒོད་ཀྱི་མཚན་མ་རང་སར་གྲོལ། སྒོམ་པ་ཞིག་ཡོད་ཟེར་བ་དེ་མིན་ནམ་ཟེར། སྒོམ་པ་ཡོད་སྒོམ་པ་ཡོད་ཟེར། ང་སྒོམ་གྱི་ཡོད་སྒོམ་གྱི་ཡོད་ང་སྒོམ་ཆེན་ཡིན་ཟེར་དེ་དེ་འདྲ་ཞིག་མ་རེད་པས་གསུངས། འོ་དེ་འདྲ་ཟེར་ནས་ད་དེ་རོང་ཆུང་མ་ལ་གསུངས་ཤག་འོ་དེ་ནི་ད་སྡུད་པ། ཤེར་ཕྱིན་གྱི་ཕར་ཕྱིན་སྡུད་པ་རེད། རྒྱལ་པོ་གྲོང་དུ་མི་སྤྲོ། ཡུལ་འཁོར་མི་སྤྲོ་ལ། རང་གི་ཡུལ་ནས་འདུ་བ་ཐམས་ཅད་འདོད་པ་ལྟར། བྱང་ཆུབ་སེམས་དཔའི་ཆོས་ཉིད་གང་དུའང་མི་སྤྲོ་བ། སངས་རྒྱས་ས་ཡི་ཡོན་ཏན་གང་ཡིན་ཐམས་ཅད་བསྡུས། འོ་དེ་གསུངས་ཤག་ད་རྒྱལ་པོ་གྲོང་དུ་འགྲོ་ཡ་ཡོད་མ་རེད། འགྲོ་དགོས་པ་མ་རེད། རྒྱལ་པོ་ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ན་ཨ་ནི་ཕར་ཚུར་འགྲོ་མི་དགོས་པ་བྱས། ཁོ་རང་འཁོར་ལོས་སྒྱུར་བའི་རྒྱལ་པོ་རང་བཞིན་གྱིས་ནི་ཐམས་ཅད་དབང་དུ་བསྡུས་པ་རེད་བ། བྱས་ཙང་རྒྱལ་པོ་གྲོང་དུ་ཡང་འགྲོ་དགོས་ཡོད་མ་རེད། འཁོར་གྱི་ནང་ལ་ཡང་འགྲོ་དགོས་ཡ་གང་ཡང་མེད། རང་བཞིན་གྱིས་འདུས་ཡོང་དགོས་རེད། རྒྱལ་པོ་གྲོང་དུ་མི་སྤྲོ། ཡུལ་འཁོར་མི་སྤྲོ་ལ། ཡུལ་འཁོར་ལ་ཡང་ཕེབས་དགོས་ཡོད་མ་རེད། རང་གི་ཡུལ་ན་འདུ་བ་ཐམས་ཅད་འདོད་པ་ལྟར། རང་རང་གི་ཡུལ་ལ་བརྟེན་ནས་ཨ་ནི་ཐམས་ཅད་ཕུན་སུམ་ཚོགས་པ་འཁོར་ལོས་སྒྱུར་རྒྱལ་པོས་ཨ་ནི་དབང་སྒྱུར་བྱེད་དུས་སྒང་ལ། རང་གི་ཡུལ་ན་འདུ་བ་ཐམས་ཅད་འདོད་པ་ལྟར། ད་འཁོར་ལོས་སྒྱུར་རྒྱལ་པོ་དེ་རང་གི་ཡུལ་དུ་བསྡད་ནས་ཨ་ནི་ཐམས་ཅད་ཨ་ནི་ད་འཁོར་ལོས་སྒྱུར་རྒྱལ་པོ་ཟེར་དེ་སྤྱིར་བཏང་འཁོར་ལོས་སྒྱུར་རྒྱལ་པོ་ཟེར་དེ་སངས་རྒྱས་ཀྱི་སྤྲུལ་བ། ཁྱིམ་དུ་བྱུང་ན་འཁོར་ལོས་སྒྱུར་རྒྱལ་པོ་དང་རབ་ཏུ་བྱུང་ན་སངས་རྒྱས་སུ་གྱུར། འཁོར་ལོས་སྒྱུར་རྒྱལ་པོ་ཟེར་ན། ད་སྤྱིར་བཏང་ཐ་སྙད་ད་འདྲ་མི་འདྲ་བྱེད་དགོས། སྤྱིར་བཏང་འཁོར་ལོས་སྒྱུར་རྒྱལ་པོ་ཟེར་དེ་ཨ་ནི་སངས་རྒྱས་ཀྱི་སྤྲུལ་བ་ཡིན་དགོས་པ་རེད། གང་ཟེར་ན་དེ་ལ་རྒྱལ་སྲིད་སྣ་བདུན་ཚང་དགོས་པ་རེད་བ། རྒྱལ་སྲིད་སྣ་བདུན་ཚང་ཡས་ལ་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་པའི་ད་གང་ལྟར་སངས་རྒྱས་སྤྲུལ་བ་ཞིག་ལ་མ་གཏོགས་རྒྱལ་སྲིད་སྣ་བདུན་ཚང་ཡས་ཁག་པོ་རེད། འོ་དེ་འདྲའི་འཁོར་ལོས་སྒྱུར་རྒྱལ་པོ་དེ་དབང་སྒྱུར་བྱས་པའི་སྐབས་སུ་ཨ་ནི་འཁོར་ལོས་སྒྱུར་རྒྱལ་པོ་མ་ཡིན་པའི་རྒྱལ་པོ་ཚོ་ད་ག་ས་ག་ལ་འགྲོ་བ་ལ་འོ་དེ་འདྲའི་འགྲོ་དགོས་ཡོད་མ་རེད། རྒྱལ་པོ་གྲོང་དུ་མི་འགྲོ་ཡུལ་སྐོར་མི་འགྲོ་ལ། རང་གི་ཡུལ་ན་འདུ་བ་ཐམས་ཅད་འདོད་པ་ལྟར་ཟེར། ཨ་ནི་རང་བསྡད་ས་རུ་བསྡད་ནས་ཨ་ནི་ཐམས་ཅད་དབང་དུ་བསྡུས་པ། འོ་དེ་ནང་བཞིན་བྱང་ཆུབ་སེམས་དཔའ་ཆོས་ཉིད་གང་དུའང་མི་འགྲོ་ལ། སངས་རྒྱས་ས་ཡི་ཡོན་ཏན་གང་ཡིན་ཐམས་ཅད་སྡུད། བྱང་ཆུབ་སེམས་དཔའ་ཡང་ད་སངས་རྒྱས་ཀྱི་ང་བསོད་ནམས་ཀྱི་ཚོགས་བསགས་ཡིན་ཡེ་ཤེས་ཚོགས་བསགས་ཡིན་ཟེར་ག་ས་ག་ལ་འགྲོ་དགོས་ཡ་ག་ག་ཡོད་མ་རེད། མཉམ་བཞག་ད་ག་རང་སྒང་ལ་རྩེ་གཅིག་གིས་མཉམ་པར་བཞག་ཡོང་དུས་སྒང་ལ། ཨ་ནི་སངས་རྒྱས་ས་ཡི་ཡོན་ཏན་ཐམས་ཅད་གདན་ཐོག་གཅིག་གི་སྒང་དུ་མཉམ་པར་བཞག་ཡོང་དུས་སྒང་ལ་ད་ག་རང་དུ་ཨ་ནི་ཐམས་ཅད་འདུས་ཡོང་དགོས་རེད། དཔེར་ན་ད་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་དེ་ནི་རིམ་པས་རིམ་པས་ཡར་ལམ་གོང་ནས་གོང་དུ་འགྲོ་དུས་ཨ་ནི་ཐ་མ་དེ་ལ་ཆོས་མཆོག་ཡེ་ཤེས་དེ་ལ་མཉམ་པར་བཞག་ཡོང་དུས་སྒང་ལ་ཆོས་ཀྱི་མཆོག་གི་ཟབ་མོ་སྟོང་པ་ཉིད་ལ་ད་ཐེག་ཆེན་འཕགས་པ་འདྲ་བོ་ཡིན་ན་ཐེག་ཆེན་བྱང་ཆུབ་སེམས་དཔའ་འདྲ་བོ་ཡིན་ན་སྦྱོར་ལམ་པ་སྦྱོར་ལམ་ཆོས་མཆོག་པ་ཞིག་ན་ཆོས་མཆོག་ལ་རྩེ་གཅིག་མཉམ་པར་བཞག་པ་ད་ག་རང་སྒང་ནས་རྩེ་གཅིག་གིས་མཉམ་པར་བཞག་ཡོང་དུས་སྒང་ལ་ཨ་ནི་ཟབ་མོ་སྟོང་པ་ཉིད་རྟོགས་པ་དང་། ཨ་ནི་འཕགས་ལམ་ཐོབ་པ་དུས་མཉམ་ཆགས་ཡོང་གི་རེད། མཐོང་ལམ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ཐོབ་པ་དུས་མཉམ་ཆགས་ཡོང་གི་རེད། བྱས་ཙང་ད་མཉམ་བཞག་ནས་མཉམ་བཞག་ཏུ་འཕོ་ཡོང་གི་འདུག་བ། ལམ་ནས་ལམ་དུ་འཕོ་བ་ན་མཉམ་བཞག་ནས་མཉམ་བཞག་ནས་མཉམ་བཞག་ཏུ་འཕོ་ཡོང་གི་རེད། གསུང་ཡས་དེ་དོན་དག་ག་རེ་རེད་ཟེར་ན། སངས་རྒྱས་ས་ཡི་ཡོན་ཏན་གང་ཡིན་ཐམས་ཅད་སྡུད་གསུང་གི་འདུག་བ། མཉམ་བཞག་རྩེ་གཅིག་ཏུ་མཉམ་པར་བཞག་ནས་བཞུགས་ཡོང་དུས་སྒང་ལ་སངས་རྒྱས་ས་ཡི་ཡོན་ཏན་ཐམས་ཅད་མཉམ་བཞག་གཅིག་གི་ནང་ལ་ཨ་ནི་འདུག་ཟེར་ནས་ཐོབ་ཡོང་གི་རེད། དཔེར་ན་བྱང་སེམས་རྒྱུན་མཐའ་བ་དེ་རྩེ་གཅིག་གིས་མཉམ་པར་བཞག་ནས་མཉམ་བཞག་སྒོམ་ལམ་བར་ཆད་མེད་ལམ་དེ་ལ་མཉམ་པར་བཞག་ཡོང་དུས་སྒང་ལ་ཨ་ནི་སྐད་ཅིག་གཉིས་པའི་སྐབས་སུ་མཉམ་བཞག་ད་ག་རང་ཐུན་ག་རང་ནང་ལོགས་ལ་ཨ་ནི་ས་བཅུའི་བྱང་ཆུབ་སེམས་དཔའ་དེ་མཉམ་བཞག་ད་ག་རང་སྒང་ནས་ཨ་ནི་སངས་རྒྱས་ཀྱི་ས་མངོན་དུ་བྱས་ནས་ཨ་ནི་སངས་རྒྱས་འགྲོ་བ་རེད། འོ་དེ་གྱད་དེ་ད་སངས་རྒྱས་ཀྱི་ཡོན་ཏན་དཔག་ཏུ་མེད་པ་དེ་གྱད་དེ་མཉམ་བཞག་ནས་མཉམ་བཞག་ཏུ་ཨ་ནི་རྩེ་གཅིག་མཉམ་པར་བཞག་ཡོང་དུས་སྒང་ལ་ཨ་ནི་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཐོབ་འགྲོ་བ་ཡིན་པ་རེད། འོ་དེ་འདྲ་གསུང་བ་མི་འདྲ། འོ་ལགས་སོ། ཨ་ནི་དེ་རིང་ད་ག་ཙམ་བཞག་ཨ་ནི་སྐལ་བ་བཟང་པོ་རེད་ད། ལགས་སོ། ཨ་ནི་རྣམ་པ་ཚོ་ད་ཐུགས་སྣང་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡིན།